རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ང་བསྟན་འཛིན་སྟོབས་ལྡན་ཡིན། ཨ་ནི་ད་ལྟ་ང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་གྱི་ལས་གནས་ལ་ཨ་ནི་ལས་ཀ་བྱེད་དང་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་རྣམ་པ་ཚོ་གིས་གཟིགས་བཞིན་པ་འདི་ཨ་ནི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གངས་ཅན་སྐྱིད་གཤོངས་ལ་རྟེན་གཞི་བྱས་པའི་གི་ཨ་ནི་གཞི་རྒྱ་ཆེ་བའི་གི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་རྒྱལ་སྒོ་ལ་ཆགས་བསྡད་ཀྱི་ཡོད། ཨ་ནི་འདི་འདྲ་བོ་ཡིན་པ་ཡིན་ན་ཨ་ནི་2022སྤྱི་ཟླ་2པའི་ཚེས་9ལ་ཨ་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་བ་ཆགས་བསྡད་ཀྱི་འདུག་ཨ་ནི་སྤྱིར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་2000གི་སྤྱི་ཟླ་4པའི་ཚེས་30ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོའི་ག་ཞུ་བ་རེད། གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་གི་འགྲེམས་སྟོན་ཁང་དེ་ཐོག་མར་དབུ་འབྱེད་གནང་བ་ཆགས་བསྡད་ཀྱི་འདུག་ཨ་ནི་ད་ཆ་འདྲ་བོ་ཡིན་པ་ན་ལོ་25འཁོར་བསྡད་ཀྱི་ཡོད། འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དེ་ཨ་ནི་ང་ཚོའི་ག་ཞུ་བ་རེད། ད་བོད་པའི་གི་རྩ་དོན་ལ་ཐད་ཀར་འབྲེལ་བ་ཡོད་པའི་གི་འགྲེམས་སྟོན་ཁང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་ནང་གི་ག་ཞུ་བ་རེད། ཚད་གཞི་འདྲ་བོ་ཅིག་ཞུ་བ་ཡིན་ན་རྒྱ་ཁྱོན་འདི་ཨ་ནི་ཕིཊ་9000ལྷག་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ནང་ལོགས་ཕེབས་པ་ཡིན་ན་འདི་ལ་རྒྱས་པ་ཅིག་དང་ནང་ལོགས་གཟིགས་ཡས་ཡོད་རེད། ཨ་ནི་ད་དེ་ད་ལྟ་དེ་སྔ་ཞུ་བ་ནང་བཞིན་རེད། ད་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་གི་རྒྱ་ཁྱོན་འདི་ཨ་ནི་ཕིཊ་9000ལྷག་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གཡས་ཕྱོགས་དང་གཡོན་ཕྱོགས་ལ་གཉིས་ཅིག་ང་ཚོ་དབྱེ་བ་ཕྱེ་བཞག་ཡོད་རེད། ཨ་ནི་ངེད་ཀྱི་གཡས་ཕྱོགས་དེ་ཡོད་པ་འདི་ཨ་ནི་ང་ཚོ་གཏན་འཇགས་ཀྱི་འགྲེམས་སྟོན་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཡོན་ཕྱོགས་སུ་ཡོད་པ་འདི་ཨ་ནི་དུས་ཐུང་འགྲེམས་སྟོན་བྱས། ཨ་ནི་གཅིག་གི་སྐབས་དང་དུས་ལ་མཚུངས་པའི་གི་ཨ་ནི་བསྐྱར་གསོ་བྱེད་དགོས་པའི་དེ་འདྲའི་ཞིག་འགྲེམས་སྟོན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་ལོགས་འཛུལ་མ་ཐག་ཏུ་རྣམ་པ་ཚོ་གིས་དེ་ལ་ད་ང་ཚོའི་ག་ཞུ་བ་རེད། འགྲེམས་སྟོན་འཛམ་གླིང་ནང་ལོགས་འགྲེམས་སྟོན་ཆེ་ཆུང་འབྲིང་ག་འདྲས་ཡོད་པ་ཡིན་ན་དེ་ནང་ལོགས་ལ་དྲན་རྟེན་གྱི་དངོས་པོ་མང་པོ་ཅིག་བཙོང་གནང་གི་ཡོད་རེད། དེ་འདྲས་ཡིན་ཙང་ད་ལྟ་ང་ཚོས་དྲན་རྟེན་གྱི་ཅིག་ཅ་དངོས་དེ་འདྲས་ཁ་ཤས་ཅིག་དེ་འབུལ་ལམ་ཞུས་བཞག་ཡོད་རེད། ཨ་ནི་དེ་ཚུར་གཟིགས་པ་ཡིན་ན་ཨ་ནི་ང་རང་ཚོ་གི་སྣེ་ཤན་གྱི་ཅོག་ཙེ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་རྣམ་པ་ཚོ་དེ་ཕེབས་པ་ཡིན་ན་ཨ་ནི་ད་ག་ཞུ་བ་རེད། ནང་ལོགས་འཛུལ་ཡས་ཀྱི་རིན་ཐང་དེ་སྒོར་མོ་20ཆགས་བསྡད་ཀྱི་ཡོད་རེད། ཨ་ནི་འགྲེམས་སྟོན་ཁང་དེ་ཅིག་ག་ཞུ་བ་རེད། གཟའ་པ་སངས་གཟའ་སྤེན་པ་གཅིག་པུ་ཅིག་སྒོ་རྒྱག་གི་ཡོད་རེད། དེ་མིན་གཟའ་ཉི་མ་ནས་བྱས་ནས་གཟའ་པ་སངས་བར་དུ་སྒོ་ཕྱེ་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ག་དུས་ཕེབས་པ་ཡིན་ནའི་དེ་ལ་ཕྱག་ཚོད་9པ་ནས་5པ་བར་དུ་ང་ཚོ་དེ་སྒོ་ཕྱེ་བཞིན་པ་རེད། ཨ་ནི་ཉིན་གུང་ཆུ་ཚོད་དང་པོ་ནས་ཆུ་ཚོད་2པ་བར་དུ་ཨ་ནི་ཞལ་ལག་གི་བར་གསེང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཅིག་ག་ཞུ་བ་རེད། རྒྱ་གར་ནང་ལོགས་ལ་ཡ་མཚན་པའི་གི་ད་ང་ཚོ་འགྲེམས་སྟོན་འདི་ཅིག་ག་ཞུ་བ་རེད། ད་གཞན་པ་ལ་ངོ་མ་ཡོད་ན་མེད་ན་འདི་ཅིག་ག་ཆགས་ཀྱི་ཡོད་ཞུ་བ་ན། ང་རང་ཚོ་འགྲེམས་སྟོན་འདི་དྲ་རྒྱ་ནང་ལོགས་ལ་རྣམ་པ་ཚོ་གིས་གཟིགས་ཐུབ་ཡས་ཡོད་རྒྱུ་རེད་བ། ད་ཅིག་གི་ང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ལུང་པ་27ལ་ད་ཅིག་གི་སོ་སོ་ལྟོ་གོས་མི་ཚེ་དང་ཨ་ནི་ཅིག་ང་ཚོའི་གི་རྩ་དོན་ཆེད་དུ་ལུང་པ་27ལྷག་ལ་ད་ཕར་ཚུར་ང་ཚོ་ཁྲམ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་ཚོ་ཚང་མ་དེ་ལ་ཕེབས་ཐུབ་པའི་ཁག་པོ་ཞེ་པོ་ཡོད་རེད། ཨ་ནི་གཞོན་སྐྱེས་མང་པོ་ཅིག་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་འཚར་ལོངས་གནང་གི་ཡོད་རེད། དེ་འདྲ་སོང་ཙང་ཁོ་རང་ཚོ་དེ་ང་ཚོའི་ད་ལྟ་དྲ་ཐོག་གནས་མཇལ་ད་ཅིག་དྲ་ཐོག་བརྒྱུད་བྱས་ང་ཚོའི་གི་འགྲེམས་སྟོན་ཁང་གི་ནང་ལོགས་ཀྱི་ནང་ཚན་ཚང་མ་ད་དབྱིན་སྐད་ནང་ཞུ་བ་ན་ཝར་ཅུ་ཨལ་ཊུར་ཞུ་གི་འདུག་དེ་འདྲའི་བརྒྱུད་བྱས་ནང་དོན་རེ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 ་གསལ་ཁ་སྤྲད་ཀྱི་དེ་འདྲའི་ཅིག་ང་ཚོས་ཅིག་ག་ཞུ་བ་རེད། དྲ་རྒྱ་ཐོག་ནས་ང་ཚོས་ཀྱི་དེ་གཟིགས་འབུལ་གནང་ཡོད་རེད། འདི་འདྲ་བོ་ཅིག་ཡིན་པ་ནི་རྒྱ་གར་ནང་ལོགས་ལ་ཧ་ལམ་འགྲེམས་སྟོན་ཁང་བརྒྱད་དགུ་ཅིག་མ་གཞི་ཨ་ནི་གཞན་པ་མི་འདུག་ད་འདི་ཡིན་དུས་ཁོ་ཚོ་ང་ཚོ་དེ་དངོས་གནས་གསར་གཏོད་ཀྱི་ངོ་བོ་ནང་ལ་དངོས་གནས་ང་ཚོ་གི་གོམ་པ་ཆེན་པོ་ཅིག་སྤོས་པ་ཞིག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་ནས་མཉམ་དུ་ད་རྣམ་པ་ཚོ་གི་དེ་ཅིག་ག་ཞུ་བ་རེད། ཕེབས་པ་དང་དང་པོ་དེ་ང་རང་ཚོ་ད་འགྲེམས་སྟོན་ཁང་འདི་ལོ་5ལྷག་ཞིག་འགོར་ཡོད་རེད། འདི་འགྲེམས་སྟོན་ཁང་འདི་རྒྱ་བལ་ལ་འདི་ནང་ལོགས་ལ་དངུལ་གྱི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་གནང་མཁན་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེ་ནང་ལོགས་ནས་བརྒྱ་ཆ་60ལྷག་ཅིག་རྒྱབ་སྐྱོར་གནང་མཁན་འདི་USAID ཨ་རི་གཞུང་གིས་ད་ང་ཚོ་རྒྱབ་སྐྱོར་ཧ་ལས་པ་མང་པོ་ཞིག་གནང་ཡོད་རེད། འདི་ནང་ལོགས་ཡིན་པ་ནས་ད་འགྲེམས་སྟོན་འདི་ཁོ་རང་ཚོ་གི་ཡིན་པ་ཡིན་ན་ཡང་ལོ་ལྔ་དྲུག་ནང་ལོགས་ལ་ཁོ་རང་ཚོ་གི་ད་ཅིག་གི་བྱས་རྗེས་ཆེ་ཤོས་འདི་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་ནང་ལོགས་ལ་དངུལ་འདི་བླུགས་བྱས། ཨ་ནི་བླུགས་པ་ཙམ་མ་རེད། ཨ་ནི་ད་དེ་ལོ་མང་པོ་ཅིག་མི་ཐོག་ནས་མི་ཐོག་མར་ཕན་ཐོགས་ཡ་དེ་འདྲའི་ཅིག་གི་ད་ཅིག་ག་ཞུ་བ་རེད། ང་ཚོའི་སྲ་བརྟན་ཅིག་ཆགས་བསྡད་ཡོད་དུས་ཁོ་རང་ཚོ་ཡིན་པ་ནས་དེ་ང་ཚོ་དེ་ལ་དངུལ་ཕུལ་ཡ་དེ་ནོར་མི་འདུག་ཅེས་དེ་འདྲ་ཞུས་བསྡད་ཀྱི་འདུག་དེ་ནས་ད་ང་ཚོ་འགྲེམས་སྟོན་ཁང་ནང་ལོགས་དངོས་སུ་ཕེབས་དུས་ཨ་ནི་འདི་གི་ནང་ཚན་གཙོ་བོ་འདི་ད་ང་ཚོ་འགྲེམས་སྟོན་ཁང་འདི་གི་ཅིག་ག་ཞུ་བ་རེད། ད་སྲོག་རྩ་དང་མ་སོང་ན་འདི་ག་རེ་ཞུ་བ་ན་ང་བོད་པ་ཡིན། འདི་ངའི་ལོ་རྒྱུས་ཡིན་ལབ་ཀྱི་རེད་བ། འདི་བཞག་དགོས་པའི་རྒྱུ་མཚན་ག་རེ་ཞུ་བ་ན་འགྲེམས་སྟོན་འདི་ནང་ལོགས་ལ་སུ་ཕེབས་པ་ཡིན་ན་ཡང་ཅ་ལག་ཅ་དངོས་མ་འདྲ་བ་180 90ལྷག་ཅིག་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད་རེད། འདི་ཚང་མ་ང་ཚོ་ཕྱིས་སུ་རྒྱ་གར་དང་བལ་ཡུལ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བཙན་བྱོལ་བོད་མི་རེ་རེ་ངོ་རེ་གིས་ཞལ་འདེབས་གནང་བ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་ཞལ་འདེབས་གནང་བ་འདི་གི་བརྒྱུད་བྱས་ཨ་ནི་ང་ཚོ་གི་བོད་པའི་གི་རྩ་དོན་གྱི་ཅིག་ག་ཞུ་བ་རེད། གསལ་ཁ་སྤྲད་དང་ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ཨ་ནི་ཅིག་ག་ཞུ་བ་རེད། རྒྱབ་ལྗོངས་འདི་ཅ་ལག་འདི་བརྒྱུད་བྱས་ཨ་ནི་ང་ཚོ་ཡར་སྒྲུབ་པ་ཆགས་བསྡད་ཀྱི་ཡོད་དུས་འདི། རྩ་བའི་གཞི་རྩ་འདི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ནང་ལ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་འདི་བོད་པ་རེ་རེ་ངོ་རེ་གི་འབོད་སྒྲ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བྱེད་མདོག་གི་འདུག་ང་ཚོའི་འགྲེམས་སྟོན་ཁང་འདི་གཞན་དང་མ་འདྲ་བ་ག་རེ་ཞིག་ཡོད་ན། འདི་ནང་ལོགས་ལ་བོད་པ་རེ་རེ་ངོ་རེ་གིས་མཉམ་ཞུགས་གནང་ནས་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ནུས་པ་ཞིག་སྤུངས་ཡོད་རེད། དེ་འདྲའི་བྱེད་མདོག་གི་འདུག་འཛམ་གླིང་ཡུལ་གྲུ་ཁག་ག་པར་ཕེབས་པ་ཡིན་ན་ཡང་ང་ཚོའི་བོད་ཀྱི་སྒང་ལ་འགྲེམས་སྟོན་དེ་འདྲ་གཟིགས་པ་ཡིན་ན་མང་ཆེ་ཕྱི་སྐད་ཡང་མིན་ན། བོད་ནང་ལ་ཡིན་པ་ན་རྒྱ་མི་རང་གི་རེད་བ། གུང་ཁྲན་ཏང་གི་ལྟ་གྲུབ་ལ་བརྟེན་པའི་གི་ཨ་ནི་འགྲེམས་སྟོན་ཆགས་བསྡད་ཀྱི་ཡོད་དུས། འདི་ནང་ལོགས་ལ་རང་དབང་ཅན་གྱི་འབོད་སྒྲ་ཅི་ཡང་ཡོད་མ་རེད། དེ་འདྲའི་བྱེད་དུས་ང་ཚོ་དེ་དངོས་གནས་ད་ང་རང་ཚོ་གི་ངོ་མས་ཡོད་ན་མེད་ན་དེ་བོད་པ་རེ་རེ་ངོ་རེ་མི་དཀྱུས་མ་རང་གི་ཡར་སྤུངས་བཞག་ནས་ཨ་ནི་ང་ཚོ་འགྲེམས་སྟོན་འདི་གྲུབ་བཞག་པ་ཆགས་བསྡད་ཀྱི་ཡོད་དུས། འདི་ད་རླབས་ཆེན་གྱི་འགྲེམས་སྟོན་ཅིག་རེད་བསམ་གྱི་འདུག་ནའང་། ད་དེ་ནས་ང་ཚོ་ནང་ཚན་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོའི་གི་རིག་གཞུང་གི་སྒང་ལ་རེད། ཨ་ནི་འདི་གལ་ཆེ་ཤོས་གཅིག་འདི་བོད་ལ་གཏོགས་ཀྱི་འདུག་བོད་ཀྱི་ད་ཅིག་ང་ཚོ་ག་ཞུ་དགོས་རེད། ས་བབ་ཀྱི་གནས་སྟངས། ཨ་ནི་ས་ཆའི་བབ་ཐོག་ནས་ཁོ་ཆེད་ལས་ག་ཚོད་ཡོད་མེད་དེ། ད་གཞོན་སྐྱེས་མང་པོ་ཅིག་གིས་གལ་སྲིད་ང་ཚོ་གི་དྲ་ཐོག་ནང་ལ་གཟིགས་པ་ཡིན་ན་རྒྱ་མི་གིས་1960་ནས་བྱས་ནས་བོད་དེ་བོད་རང་སྐྱོང་ལྗོངས་བྱས། ཨ་ནི་ཅིག་ཆིང་ཧའེ་བྱས། ཨ་ནི་ཡུན་ནན་ལ་ནི་ད་ཞིང་ཆེན་ལྔ་ནང་ལ་དབྱེ་བ་ཕྱེ་ཡོད་རེད་བ། དེ་འདྲའི་བྱེད་མདོག་གི་འདུག་ང་ཚོ་གཞོན་སྐྱེས་དེ་ཚོ་ལ་བོད་ངོ་མ་ག་རེ་ཡིན་མིན་བྱེད་རེད་བ། ད་འདི་བོད་ངོ་མ་དེ་ང་ཚོ་མདོ་དབུས་ཁམས་གསུམ་མཉམ་འཛོམས་ཀྱི་བོད་བྱེད་རེད་བ། འདི་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་གར་གྱི་ས་ཆའི་གནས་བབ་ཀྱི་གསུམ་ཆ་གཉིས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་million square kilometer ནང་ཞུ་བ་ཡིན་ན་2.5་million square kilometer ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བོད་དེ། ཨ་ནི་བོད་རང་བཙན་གཙང་མ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་དེ་འཛམ་གླིང་ནང་ལོགས་ནས་ལུང་པ་ཆེ་ཤོས་10་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་དུས་ང་ཚོ་ད་ཅིག་གི་ཡུལ་སྐོར་སྤྲོ་འཆམ་པ་ཅིག་དེ་ཕེབས་པ་ཡིན་ན་ཁོ་རང་ལ་དང་པོ་དེ་ལ་བོད་ཀྱི་ཡུལ་ལྗོངས། ཨ་ནི་བོད་ནང་ལོགས་ནས་ཆུ་བོ་ཆེན་པོ་10་དེ་ག་བ་ག་བ་རྒྱུག་གི་ཡོད་མེད་རེད་བ། བོད་ཀྱི་ཆུ་དེ་ཚོ་ཅིག་གི་བོད་མི་ས་ཡ་6་ཙམ་མིན་པ། ཨ་ནི་ང་ཚོ་ཐེར་འབུམ་གཉིས་ལ་ད་2་billion population ལ་ཨ་ནི་བོད་ཀྱི་ཆུ་བོ་ཆེན་པོ་འདི་ཚོའི་གི་ད་ཅིག་ག་ཞུ་དགོས་རེད། སྲོག་རྩ་འདྲ་བོ་ཆགས་བསྡད་ཀྱི་ཡོད་དུས། བོད་དེ་རྒྱ་མིའི་གི་ད་ལྟ་ང་ཚོའི་བཙན་གནོན་འོག་ལ་བསྡད་ཡོད་དུས་འདི་ཚོ་ཚང་མ་ཉེན་ཁ་ཆེན་པོ་ཞེ་པོ་ཡོད་རེད་ལབ་ནས་ང་ཚོ་དེ་ད་ཅིག་གི་པར་ལམ་ནས་སྟོན་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད། དེ་དེ་བཞིན་ང་ཚོ་ཇོ་མོ་གླང་མ་དང་ཨ་ནི་ཅིག་གི་ང་ཚོ་མཚོ་མ་ཕམ་དང་འདི་ཚོ་ག་བ་ག་བ་ཡོད་མེད་ཡོད་རེད་བ། དེ་རིང་སང་དུས་ཚོད་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཨ་ནི་གཞོན་སྐྱེས་འདི་ཚོ་ལ་ས་ཆ་དེ་ག་བ་རེད་ཤག་རེད་བ། ཨ་ནི་ང་ཚོ་ཅིག་གི་རྩེ་པོ་ཏ་ལ་ལབ་ན་ག་བ་རེད་ཤག་དེ་ནས་དེ་དེ་བཞིན་ང་ཚོ་ཅིག་ག་ཞུ་དགོས་རེད། ད་བོད་ནང་གི་སེམས་ཅན་དང་འདི་ཚོ་ག་བ་ལ་མང་བ་འདུག་ལབ་དེ་ཚོ་ཚང་མ་ང་ཚོ་གི་ད་གློག་བརྙན་བརྒྱུད་བྱས་ཨ་ནི་འདི་གཟིགས་འབུལ་ཞུས་ཡོད་རེད། ཨ་ནི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་ལྟ་འགྲེམས་སྟོན་ཁང་དབུ་འབྱེད་གནང་ནས་ལོ་3་ལྷག་ཙམ་འགྲོ་གི་ཡོད་རེད། མི་མང་མང་ཆེ་གིས་དུས་ཚོད་མང་ཤོས་འདི་དེ་བཏང་བསྡད་ཀྱི་འདུག་དེ་ཡིན་དུས་གོ་དུས་འདི་ང་ཚོའི་གི་ད་དགོས་མཁོ་དཔག་པའི་གི་ད་ལྟ་ཅིག་ག་ཞུ་དགོས་རེད། ད་འབྲས་བུ་སྨིན་པ་འདྲ་བོ་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་ནས་ཡར་ཕེབས་པ་ཡིན་ན་ཨ་ནི་ང་ཚོའི་ད་ཅིག་བོད་ཀྱི་ངོ་སྤྲོད། བོད་ཀྱི་ངོ་སྤྲོད་དེ་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་གྱོན་ཆས་ཀྱི་བརྒྱུད་བྱས་ཨ་ནི་བོད་ཀྱི་ངོ་སྤྲོད་རགས་རྩིས་ཅིག་དེ་ང་ཚོ་སྒྲིག་གཤོམ་ཞུས་ཡོད་རེད། ཨ་ནི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བོད་ནང་ལ་ད་ང་ཚོ་ག་ཞུ་དགོས་རེད། ད་ལྟ་ལྷག་དཀར་སྲུང་བརྩི་བྱེད་རོགས་འདི་གི་དམ་བཅའ་འདི་ག་རེ་ཡིན་མིན་དེ་དེ་བཞག་ཡོད་རེད། དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་གཙོ་བོ་བྱུང་ཡས་དེ་ཨ་ནི་ལྷག་དཀར་དེ་བོད་ནང་ལོགས་ཀྱི་འཐབ་རྩོད་ཅིག་ད་ཅིག་བོད་ནང་ལོགས་ལ་དར་སྤེལ་བྱུང་བྱས་ཨ་ནི་ཕྱིས་སུ་ང་ཚོ་ད་ཅིག་བཙན་བྱོལ་ནང་ལོགས་ལ་དེ་ང་ཚོ་གི་གོམས་སྲོལ་དེ་བླངས་བྱས་ད་ད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་འཛམ་གླིང་ཡུལ་གྲུ་ཁག་ཚང་མ་ལ་ལྷག་དཀར་ལ་ལྟ་དགོས་དུས་སོ་སོ་གི་གྱོན་ཆས་གྱོན་ཡས་དང་ཨ་ནི་ཁ་ཟས་ཟ་ཡས་དང་དེ་ཙམ་མེད་པ་ཨ་ནི་ཅིག་ག་ཞུ་དགོས་རེད། བོད་སྐད་རྒྱབ་པ་ནས་བོད་སྐད་གཙང་མ་རྒྱག་ཡས་དང་དེ་འདྲས་ཅིག་འདུག་གོ་དུས་དངོས་གནས་ང་རང་ཚོ་གི་འཐབ་རྩོད་འཚེ་མེད་ཞི་བའི་ལམ་གྱི་འཐབ་རྩོད་མུ་མཐུད་ནས་གནས་དགོས་ཡས་དེ་གི་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡས་ཡིན། ཨ་ནི་དེ་ནས་ཡར་ཕེབས་པ་ཡིན་ན་ཨ་ནི་ད་འདི་ང་ཚོའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་གཡུང་དྲུང་བོན་གྱི་ངོ་སྤྲོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་ཐོག་ལ་ཨ་ནི་ད་ལྟ་ང་ཚོ་རྒྱ་གར་ས་བཀྲ་ནང་ལ་སྟོན་ཡས་དེ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གང་ཡིན་ཞུ་བ་ན་ང་ཚོ་1959་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་གི་བོད་པ་མང་པོ་ཅིག་བཙན་བྱོལ་ལ་ད་ཅིག་ག་ཞུ་བ་རེད། ད་རྒྱ་མི་གི་བཙན་གནོན་འོག་ནས་ང་ཚོ་མར་དེ་བྲོས་བྱས་སླེབས་རེད་བ། སླེབས་མ་ཐག་ཏུ་ང་རང་ཚོ་གི་དམིགས་ཡུལ་དང་པོ་དེ་སོ་སོ་ལྟོ་གོས་མི་ཚེ་དེ་མ་རེད་བ། གང་ཞུ་བ་ན་ལྟོ་གོས་མི་ཚེ་ཡིན་པ་ཡིན་ན་ང་ཚོས་ད་ལས་ཀ་འདྲ་མི་འདྲ་མང་པོ་བྱས་ཡོད་རེད། ང་ཚོའི་ལས་དོན་དང་པོ་འདི་བོད་ནང་ལོགས་ལ་ང་ཚོའི་གི་རྩ་ཆེན་གྱི་ཆོས་དང་རིག་གཞུང་འདི་བསྣུབས་བསྡད་ཡོད་དུས། འདི་ཚོ་ཚང་མ་ང་ཚོའི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གནང་ཡ་དེ། འདི་གསལ་པོ་ཞེ་པོ་ཅིག་འདི་ནས་སྟོན་སླེབས་ཀྱི་ཡོད་རེད། གང་ཞུ་ན་ང་ཚོའི་ས་སྐྱ་བཀའ་རྙིང་རིས་སུ་མ་གྱུར་བ་ཚང་མ་ང་ཚོའི་དེ་རྒྱ་གར་ནང་ལོགས་ལ་སླར་གསོ་གནང་ཡོད་རེད། འདི་ཡིན་པ་ནས་ཕལ་ཆེར་1965་གི་གོང་ལ་འདི་ཚང་མ་བཙུགས་པ་ཆགས་བསྡད་ཀྱི་ཡོད་དུས། དེ་ཚོ་ཡིན་དུས་སྐབས་དུ་གོང་ས་མཆོག་གི་ག་ཞུ་བ་རེད། ད་ཕུགས་ཐག་རིང་པོ་གི་དགོངས་བཞེད་ བརྒྱུད་བྱས་ཨ་ནི་ད་ལྟ་ང་ཚོ་དེ་རྒྱ་གར་འདྲ་བོ་བྱས་ན་བོད་རྒྱ་གར་དང་འབྲུག་ཨ་ནི་ང་ཚོ་བལ་ཡུལ་ནང་ལོགས་ལ་ད་ཐ་ན་ང་ཚོ་ད་ལྟ་འདྲ་བོ་བྱས་པ་ཡིན་ན། དགོན་པ་ཁག་292ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་བོད་ནང་ལ་ཡོད་པའི་གི་དགོན་པ་དེ་ཚོ་ཚང་མའི་གི་མིང་གཅིག་པ་གཅིག་རྐྱང་བྱས། མིང་ཙམ་མིན་པ་ཨ་ནི་གཅིག་ག་ཞུ་དགོས་རེད། ནང་ལོགས་ཀྱི་ཅིག་སློབ་སྦྱོང་སྤྲད་སྟངས་ཡིན་ནའི་ཅིག་རིགས་ལམ་ཡིན་པ་ཡིན་ནའི་རེད། ཚང་མ་ང་ཚོས་དེ་ལ་སླར་གསོ་གནང་ཡོད་རེད། ཨ་ནི་གོང་ས་མཆོག་གིས་དེ་སྔ་59ནས་ཨ་ནི་རྒྱ་མིའི་གི་སྲིད་བྱུས་ངན་པ་དེ་དགོངས་བྱས། ཨ་ནི་དེ་ལ་ང་ཚོ་སླར་གསོ་གནང་ཡ་དེ་རླབས་ཆེན་པོ་ཞེ་པོ་ཅིག་རེད། གང་ཡིན་ཞུས་ན་རིག་གནས་གསར་བརྗེའི་སྐབས་དུ་ང་ཚོ་ཚང་མས་མཁྱེན་གསལ་རེད། དགོན་པ་ཆེ་ཁག་ཚང་མ་གཏོར་བཤིག་བཏང་ཡོད་དུས་ང་ཚོ་དེ་ལ་ཡིན་པ་ཡིན་ན་དེ་སླར་གསོ་གནང་དགོས་རེད། དེ་འདྲ་ཡིན་དུས་དེ་ཕུགས་ཐག་རིང་པོའི་གི་ཨ་ནི་གཅིག་གི་ག་ཞུ་དགོས་རེད། རླབས་ཆེན་གྱི་མཛད་པ་འཕྲིན་ལས་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡིན། དེ་ནས་ད་ང་ཚོ་འདི་འདྲ་བོ་བྱས་པ་ཡིན་ན་ད་བོད་ནང་ལ་ནང་པ་མ་དར་གོང་གི་ཨ་ནི་ང་ཚོའི་ད་ཅིག་གི་ལམ་ལུགས་སྲོལ་དང་ཆོས་འདི་ཨ་ནི་བོན་ཆོས་ཆགས་བསྡད་ཀྱི་ཡོད་དུས་འདི་ང་ཚོ་བོན་ཆོས་བྱས། ཨ་ནི་དེ་ནས་ཨ་ནི་ས་སྐྱ་བཀའ་རྙིང་རིས་སུ་མ་གྱུར་པ་ད་ང་ཚོ་དེ་ག་འདྲས་དར་ཡིན་མིན་དང་ཨ་ནི་ཁོ་རང་གི་ག་ཞུ་བ་རེད། ད་རྩོམ་པ་པོ་ཞུ་བ་རེད། ང་ཚོ་གསར་གཏོད་པ་ཨ་ནི་སུ་སུ་སུ་ཡིན་མིན་དེ་ཚོ་ང་ཚོ་དེ་སྐུ་འདྲ་ཚང་མ་དེ་འབུལ་ལམ་ཞུས་ཡོད། ཨ་ནི་དེ་ནང་ལོགས་ནས་ད་གལ་ཆེ་ཞིག་ག་ཞུ་བ་ན་དེ་ཚོ་ཚང་མ་ཨ་ནི་ང་ཚོའི་ད་དགོན་པ་ཆེ་ཁག་བླ་ཆེན་རྣམ་པ་གི་ཨ་ནི་ཅིག་ག་ཞུ་རེད། ཐུགས་སྨོན་ལམ་ཨ་ནི་འདི་གི་བརྒྱུད་བྱས་ང་ཚོ་ལ་གསོལ་རས་གནང་བ་ཆགས་བསྡད་ཀྱི་ཡོད་དུས་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ད་ཅིག་ག་ཞུ་རེད། དགོན་པ་རིས་མེད་ཀྱི་དགོན་པ་ཡིན་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་མི་མང་དེ་འདྲ་དེ་ཕེབས་བྱས། ནམ་རྒྱུན་ཡིན་ན་དགོན་པ་རེ་རེ་ནང་ལོགས་ལ་སོ་སོའི་གི་ཆོས་ལུགས་ཆོས་བརྒྱུད་ཀྱི་དགོན་པ་མ་གཞི་ཡང་ཅིག་གི་དགོན་པ་ཆོས་བརྒྱུད་མ་འདྲ་བ་དེ་ཚོ་མང་པོ་ཅིག་བཞག་ཡ་མི་འདུག་དེ་འདྲ་ཡིན་པ་ན་དེ་ལ་ཡིན་པ་ན་ང་ཚོ་རིས་མེད་ཀྱི་དགོན་པ་འདྲ་བོ་ཅིག་ཨ་ནི་མི་མང་དེ་འདྲ་ཕེབས་པ་ཡིན་ན་ཁོ་རང་ཚོ་དེ་ལ་གསོལ་བ་སྨོན་ལམ་བཏབ་པ་དང་ཨ་ནི་ཅིག་སློབ་སྦྱོང་གནང་ཐུབ་ཡ་དེ་འདྲས་ཅིག་གི་ཡང་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་འདུག་ཅེས་ཞུ་ཡ་ཡིན། ད་དེ་ནས་ང་ཚོ་གི་ནང་ཚན་གཅིག་འདི་ཨ་ནི་བོད་ཀྱི་ཁ་ཟས། ད་འདི་འདྲ་བོ་ཅིག་ཡིན་པ་ན་ད་ལྟ་དེ་སྔ་ཞུ་བ་ནང་བཞིན་རེད། ད་ང་ཚོ་ཅ་དངོས་མ་འདྲ་བ་180ལྷག་ཙམ་ཡོད་ནང་ལོགས་ནས་གཅིག་འདི་རེད། ཨ་ནི་འདི་འདྲ་བོ་ཅིག་ཡིན་པ་ན་ད་ལྟ་ག་ཞུ་བ་རེད། ལ་དྭགས་ཀྱི་ཀེམ་གསུམ་པ་གི་བརྒྱ་དཔོན་ཁོ་རང་གིས་འདི་ཕུལ་བཞག་པ་ཆགས་བསྡད་ཀྱི་ཡོད་རེད། འདི་བརྒྱུད་བྱས་ཨ་ནི་ང་ཚོ་ད་ལྟ་དེ་ལ་རྣམ་པ་ཚོ་གིས་གཟིགས་བཞིན་པའི་གི་བོད་ཀྱི་ཁ་ཟས་ཀྱི་ད་ང་ཚོའི་ནང་ཚན་འདི་ཚང་མ་དེ་འདྲའི་གྲུབ་པར་ཆགས་བསྡད་ཀྱི་ཡོད་རེད། འདི་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་ཟེར་ན་མི་མང་པོ་ཅིག་གིས་ད་ང་ཚོ་དེ་ལ་རྒྱ་གར་ནང་ལ་རྒྱ་གར་ལུང་པ་བྱས་ཕྱི་རྒྱལ་ལུང་པ་སླེབས་ཡོད་དུས་ང་རང་ཚོ་གི་ཁ་ཟས་དེ་ཆོ་མེན་དང་ཐུག་པ་དང་མོག་མོག་དེ་འདྲ་རེད་བསམ་བསྡད་ཀྱི་འདུག་ང་ཚོ་གཙོ་བོ་འདི་མ་རེད་བ། ང་རང་ཚོ་གི་ཁ་ཟས་དེ་བོད་ཀྱི་རྩམ་པ་ཟ་མཁན་ལ་ནི་རེད་བ། རྩམ་པ་ཟ་མཁན་ཡིན་མདོག་ལ་ཏོ་ད་དེ་ང་ཚོ་མི་མང་དེ་ཚོ་ད་ཡ་དེ་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་སྐུ་མགྲོན་མང་པོ་ཕེབས་དུས་ཁོང་ཚོ་ལ་འགྲེལ་བཤད་སྐོར་འདུག་འོ་དོ་དེ་ཧ་ལས་པ་ཐུགས་ཕན་གསོས་ཡོད་འདུག་དེ་འདྲ་ཞིག་ལབ་དུས་འོ་དོ་ཁོ་རང་ཚོ་ཡིད་ཧང་སང་བྱེད་ར། ཨོ་བོད་པ་ལབ་ན་ང་ཚོ་ཐུག་པ་མོག་མོག་རེད་བསམ་ནས་ང་ཚོ་ཚང་མ་གདོང་པ་འདྲ་བོ་འདྲ་བོ་དེ་འདྲ་རེད་བ། དེ་འདྲ་ཡིན་དུས་འོ་དོ་ཡང་དེ་ང་ཚོ་གི་གསལ་ཁ་སྤྲད་ཀྱི་ནུས་པ་ཆེན་པོ་ཞེ་པོ་ཞིག་ཐོན་གྱི་འདུག་ཨ་ནི་དེ་འདྲ་ཡིན་དུས་འོ་དོ་ང་ཚོ་དེ་སྔ་ཞུ་བ་ནང་བཞིན་རེད། འཛམ་གླིང་ཡུལ་གྲུ་ཁག་ག་པར་ཕེབས་པ་ཡིན་ནའི་འགྲེམས་སྟོན་དེ་འདྲ་འདྲ་བོ་ཅིག་ངས་ཧ་ལམ་ད་རག་དཀའ་བ་ཅིག་རེད་བསམ་གྱི་འདུག་ལགས། དེ་བཞིན་ད་ལྟ་དེ་ཚོ་ཕལ་ཆེར་འདྲ་བོ་ཅིག་ད་ལྟ་ལ་དྭགས་ཀྱི་བྱང་ཐང་ཁུལ་ནས་འབྲོག་པ་ཅིག་2018 2017 2019ལ་ང་ཚོ་ཅིག་བོད་ཁ་ཤོ་གཞིས་ཆགས་ཁག་མ་འདྲ་བ་མང་པོ་ཅིག་ལ་ང་ཚོས་ཕར་ཕེབས་བྱས་རེད་བ། དེ་ནས་ང་ཚོ་གིས་གསོལ་རས་གནང་བ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ན་ད་ལྟ་ཡིན་ནའི་བེད་སྤྱོད་བཏང་དང་བཏང་བཞིན་པ་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ལའོ། ཨ་ནི་དེ་འདྲའི་ཚུར་ཕྱོགས་ལ་ཅིག་གཟིགས་པ་ཡིན་ན་ང་ཚོ་བོད་ཀྱི་ད་ཅིག་ཐུན་མོང་མ་ཡིན་པའི་གི་སྐད་ཡིག་རེད་བ། ཨ་ནི་བོད་སྐད་འདི་ང་ཚོ་གི་ག་གམ་གྱི་རྩ་ཆེན་པོ་ཡིན་མེད་རླབས་ཆེན་པོ་ཡིན་མེད། ད་འདི་ང་ཚོ་བཀའ་སློབ་ལམ་སྟོན་ཡང་དང་ཡང་ཕེབས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ནས་རྣམ་པ་ཚོ་གི་ད་ཅིག་གི་དོ་སྣང་སྤྲད་དགོས་ཡ་གཅིག་འདི་ག་ཅིག་ཞུ་བ་ན་བོད་པའི་གི་ལྕགས་པར། བོད་པའི་གི་ལྕགས་པར་འདི་ད་ལྟ་པོ་རོ་ཕེ་སར་ངག་དབང་རྣམ་རྒྱལ། མཁས་དབང་ངག་དབང་རྣམ་རྒྱལ་ལགས་ཀྱིས་ཨ་ནི་ཁོ་རང་གིས་1900 ག་ཞུ་བ་རེད། ད་76ལ་ཨ་ནི་ཕར་ད་ལྟ་ཀ་ལེམ་འདི་ཀོལ་ཀ་ཏ་ལ་ཕེབས་བྱས་ར། འདི་ནས་ཚུར་ང་ཚོ་གི་བོད་པའི་གི་ལྕགས་པར་ད་ཅིག་གི་རབ་དང་རིམ་པ་ང་ཚོ་ད་ཅིག་གི་ག་ཞུ་བ་རེད། སྒྲིག་འཛུགས་ནང་ལ་དང་ཨ་ནི་གཞུང་ཁོངས་མ་ཡིན་པའི་ཚོགས་པ་ནང་ལོགས་ལ་བེད་སྤྱོད་བཏང་ཡ་དེ་འགོ་བཙུགས་ཡོད་དུས། དེ་ངས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་གང་ཡིན་ཞུ་ན་འདིའི་གོང་ལ་ཕལ་ཆེར་ལག་བྲིས་ཡིན་མདོག་གི་འདུག་ལག་བྲིས་འདི་ཡང་འགོ་ཚུགས་ཡས་དང་ཨ་ནི་དེང་དུས་འདྲ་བོ་བྱས་པ་ཡིན་ན་ཁོ་ང་ཚོ་ཡི་གེ་འདི་ཚོ་ཚུར་OCRབརྒྱུད་བྱས་མར་འཐེན་ཡས་དེ་འདྲ་ཡོད་རེད་བ། དེ་འདྲ་འཐེན་ཐུབ་ཀྱི་མ་རེད་བ། ད་ད་ལྟ་ལྕགས་པར་གྱི་ང་ཚོས་ཀྱི་ད་དེ་སྔ་བྲིས་པ་ཅིག་ག་ཞུ་བ་རེད། ད་ཕྱག་བྲིས་བཏང་བ་དེ་ཚང་མ་ང་ཚོས་ཀྱི་ད་དེང་སང་ཡིན་པ་ཡིན་ན་འགོ་ཚུགས་ཡས་ཡོད་རྒྱུ་བྱས། ཨ་ནི་དེ་ཚང་མ་གློག་ཀླད་ནང་ལ་ཚུར་འཐེན་ཡས་ཡོད་རྒྱུ་བྱས་ནི་རླབས་ཆེ་བའི་གི་ད་ངས་ག་ཞུ་བ་ན་མཛད་པ་འཕྲིན་ལས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་འདི། ད་དེ་ནས་ང་ཚོ་གི་ནང་ཚན་གཉིས་པ་འདི་ལ་ཕེབས་པ་ཡིན་ན་ཨ་ནི་བོད་ཀྱི་ལོ་རྒྱུས་སྒང་ལ་རེད། ད་བོད་ཀྱི་ལོ་རྒྱུས་འདི་ཧ་ལས་ཀྱི་གལ་ཆེན་པོ་རེད། གང་ཞུ་བ་ན་ང་ཚོ་རྒྱ་མིའི་མཉམ་དུ་འཐབ་རྩོད་བྱེད་ཡས་གཙོ་བོ་འདི་ལོ་རྒྱུས་འདི་ཁོ་རང་ཚོ་གི་ནག་བསུབ་བཏང་གི་ཡོད་རེད། ལོ་རྒྱུས་འདི་བདེན་པ་ར་སྤྲོད་བྱེད་ཀྱི་ཡོད་མ་རེད། ད་ང་རང་ཚོ་དེའི་ནང་ལོགས་ལ་རང་དབང་ལུང་པ་སླེབས་དུས་འདི་ང་ཚོ་གི་ད་ནང་ཚན་གཉིས་པ་བཞག་དགོས་ཡས་འདི་རྒྱུ་མཚན་ག་རེ་ཞུ་ན་ད་འདི་ནས་བརྒྱུད་བྱས། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་སུ་ཕེབས་པ་ཡིན་ནའི་ཁོ་རང་ཚོ་གི་ད་ཅིག་ག་ཞུ་དགོས་རེད། བདེན་པ་ར་སྤྲོད་བྱུང་ཡས་དང་ཨ་ནི་ཅིག་གི་རྒྱ་མི་གི་ད་ལྟ་ག་ཞུ་དགོས་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཧམ་པ་དང་དེ་ཚོ་ཚང་མ་ཁོ་རང་ཚོ་གི་མགོ་ཚོས་ཡས་བྱེད་པ་དེ་འདྲས་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས། དེའི་ནང་ལོགས་ནས་ནང་ཚན་ད་ག་ཞུ་དགོས་རེད། ད་ལྟ་ལོ་རྒྱུས་ནང་ལོགས་ནས་གལ་ཆེ་ཤོས་དེ་དཀྱིལ་མ་དེ་ཆགས་བསྡད་ཀྱི་འདུག་དེ་དཀྱིལ་མ་འདྲ་བོ་ཕྱིན་པ་ཡིན་ན་བོད་དང་རྒྱ་མི་ཐ་དད་ཡིན་མིན་གྱི་དཔང་རྟགས་ག་རེ་ག་རེ་རེད་ལབ་ཤེས་རོགས། དེ་ནང་ལོགས་ནས་དང་པོ་འདྲ་བོ་ཅིག་གཟིགས་པ་ཡིན་ན། ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་32པ། Franklin D. Roosevelt། ཁོ་རང་གི་ཨ་ནི་ག་ཞུ་དགོས་རེད། དོན་གཅོད་གཉིས། ང་ཚོ་ད་ཌི་པི་ལོ་མེཊ་ཞུ་དགོས་ར། ད་ལྟ་ང་ཚོ་གི་དོན་གཅོད་གཉིས་ཨ་ནི་བོད་ནང་ལ་བཏང་ཡོད་རེད། སྐུ་ཚབ་གཉིས། བོད་ནང་ལ་1943ལ་བཏང་ཡོད་རེད། 43བཏང་དུས་ཁོ་རང་ཚོ་གི་ཨ་ནི་བོད་ནང་ལོགས་ཀྱི་དམག་སྤྱི་དང་ཨ་ནི་དམག་མི་གི་བརྙན་དེ་འདྲའི་མང་པོ་ཅིག་མངོན་སུམ་དུ་ལེན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཚོས་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན། བོད་དང་རྒྱ་མི་ལ་དམག་མི་ལོགས་ཀ་ཡོད་པ་དང་ཨ་ནི་ཅིག་ང་ཚོས་ཀྱི་སོ་སོ་གི་ས་མཚམས་ཡོད་པ་དང་ཨ་ནི་སོ་སོ་གི་ཅིག་ག་ཞུ་བ་རེད། རང་དབང་གི་ལུང་པ་ཡོད་པ་དེ་གསལ་པོ་ཞེ་པོ་མཚོན་གྱི་ཡོད་དུས། ཨ་ནི་འདི་མཉམ་དུ་ཁོ་རང་གིས་ད་ལྟ་ཨ་རི་གི་སྲིད་འཛིན་གྱིས་བཏང་དགོས་པའི་རྒྱུ་མཚན་ཞིག་ག་ཞུ་བ་ན། དེ་དུས་དམག་ཆེན་གཉིས་པ་ཚོགས་བསྡད་ཡོད་རེད། དམག་ཆེན་གཉིས་པ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། དེ་དུས་ཁོ་རང་གིས་ད་བོད་ཀྱི་ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་གི་གཞུང་དམིགས་བསལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲི་བ་དེ་ག་རེ་ཞུ་བ་ན། ད་དམག་ཆེན་གཉིས་པ་སྐབས་དུ་ཁྱེད་རང་ད་བོད་ཀྱི་ལུང་པ་གི་ཨ་ནི་གཅིག་གི་ཁ་ཕྱོགས་ག་བ་ལ་ལེན་གྱི་ཡིན་པས་ར། Axis Power དང་Allied Power ལབ་འདུག་གོ་འདུག་ཨ་ནི་ཁོ་རང་ག་རེ་ཞུ་བ་ལབ་ན། Axis Power གི་ཕྱོགས་མ་ཕྱིན་ན་ཡག་པོ་ཡོད་རེད། ང་ཚོ་ཕྱོགས་བྱེད་རོགས་གྱིས། ཨ་ནི་འདིའི་མཉམ་དུ་ཁོ་རང་ཚོས་ག་རེ་ཞུ་བ་ན། རྒྱ་གར་གྱི་ད་ལྟ་དབྱིན་ཇི་གི་མངའ་འོག་ཡོད་པའི་རྒྱ་གར་ནས་བྱས་ནས་ཨ་ནི་ཕར་ད་ལྟ་དམག་མི་དང་དེ་ཚོ་བཏང་ཐུབ་ཀྱི་འདུག་ཨ་ནི་ལམ་ཁ་སྤྲད་རོགས་གྱིས་ལབ་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཆོག་མཆན་དེ་འདྲ་མང་པོ་ཞུ་ཐུབ་ཀྱི་འདུག་བོད་དང་རྒྱ་མི་ཐ་དད་ཡིན་པ་དེ་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། དེ་དུས་བོད་རང་བཙན་གཙང་མ་ཡིན་པ་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། བོད་དེ་དགའ་ལྡན་ཕོ་བྲང་གི་མངའ་འོག་ཡོད་པ་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། དེ་འདྲའི་བྱེད་ཐུབ་ཀྱི་འདུག་ད་འདི་ང་ཚོ་རླབས་ཆེན་གྱི་ཅིག་ག་ཞུ་བ་རེད། ད་ནང་གསེས་ཆགས་བསྡད་ཡོད་རེད། དེ་དེ་བཞིན་དེ་ཡར་ཕེབས་པ་ཡིན་ན། National Geography Magazine། ད་འདི་འདྲ་བོ་ཕྱིན་པ་ཡིན་ན་1934སྤྱི་ཟླ་9པ་ནང་ལོགས་ལ་ཨ་ནི་འགྲེམས་སྤེལ་གནང་བ་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་བོད་ད་ཅིག་གི་ལུང་པ་རང་དབང་ཡོད་པའི་གི་ལུང་པ་ཚང་མའི་གི་རྒྱལ་དར་དེ་སྒྲིག་གཤོམ་ཞུས་ཡོད་རེད། འདི་ནང་ལོགས་ནས་བོད་ཀྱི་རྒྱལ་དར་དེ་གསལ་པོ་ཞེ་པོ་ཞིག་དེ་སླེབས་ཡོད་རེད། དེ་ནས་ང་ཚོ་གི་ད་བོད་ལུང་པ་ཆེན་པོ་ཞེ་པོ་རེད། ཨ་ནི་ང་ཚོས་ད་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་ཅིག་ག་ཞུ་བ་རེད། ད་མ་བདེ་བ་ཁྲ་ལ་ཕྲན་བུ་མང་པོ་བྱུང་ཡོད་རེད་བ། ད་དཔེ་ཆ་བཞག་པ་ན་གོར་ཁ་མཉམ་དུ་ང་ཚོ་དམག་འཛིང་ཡོད་རེད། ཨ་ནི་སོག་པོ་མཉམ་དུ་ཡོད་རེད། དེ་ཚོ་ཚང་མ་ང་ཚོས་ཅིག་ག་ཞུ་བ་རེད། ད་དམག་ཆེ་ཆུང་ག་འདྲས་བྱུང་བ་ཡིན་ནའི་རྗེས་ལ་ང་ཚོས་ཕར་ཚུར་ད་ཅིག་མོས་མཐུན་ད་ཨེ་གི་རི་མེན་ཊི་ཞུ་བ་ར། དེ་འདྲས་ཡིན་དུས་སྐབས་དུ་དགའ་ལྡན་ཕོ་བྲང་གི་དམ་ཕྲུག་མ་གཞི་རྒྱ་མིའི་གི་དམ་ཕྲུག་གཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲས་ཡིན་དུས་སྐབས་དུ་དམག་རྒྱག་ཡས་དེ་བོད་པ་རང་གིས་རྒྱག་རེད། དམག་དེ་ཨ་ནི་ས་མཚམས་བྱས་བྱས་ཨ་ནི་ཕར་ཚུར་གྲོས་མོལ་བྱེད་ཡས་དེ་བོད་པ་རང་ལ་རང་དབང་ཡོད་པ་དེ་འདྲས་ཅིག་གི་ད་ལྟ་ཆིངས་ཡིག་ཚང་མ་ནང་ལོགས་ལ་བོད་པའི་གི་དམ་ཕྲུག་མ་གཞི་རྒྱ་མིའི་དམ་ཕྲུག་རྩ་བ་ཉིད་ནས་ཡོད་མ་རེད། མང་ཆེ་ལ། དེ་དེ་བཞིན་ད་ལྟ་ང་ཚོ་གི་ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་ང་རང་ཚོའི་གི་ད་དངུལ་ར། ད་ང་ཚོའི་ལོ་250ལྷག་ཞིག་གི་ང་རང་ཚོ་གི་བོད་ཀྱི་དངུལ་དེ་ཨ་ནི་བོད་ཙམ་མེད་པ་བྱས་རྒྱ་གར། འབྲུག་ཨ་ནི་དེ་དེ་བཞིན་རྒྱ་ནག་དེ་ཚོ་མཉམ་དུ་ང་ཚོ་ཚོང་འབྲེལ་བྱེད་དུས་སྐབས་དུ་དངུལ་ད་ག་རང་བེད་སྤྱོད་བཏང་རེད། 1959བར་དུ། 1791ནས་བྱས་ནས་1959བར་དུ་དངུལ་ད་ག་རང་ང་རང་ཚོ་བེད་སྤྱོད་བཏང་བྱས། ཨ་ནི་ལུང་པ་གཙང་མའི་གི་ངོ་བོ་ཐོག་ནས་རང་ང་རང་ཚོ་ཕར་ཚུར་ཅིག་ཚོང་འབྲེལ་བྱས་ད་ཚང་མ་འདི་འདྲའི་གི་བརྒྱུད་བྱས་ང་ཚོ་བྱས་ཡོད་རེད། ཨ་ནི་བོད་པ་མང་པོ་ཅིག་59ལ་ཚུར་བཙན་བྱོལ་སླེབས་དུས་སྐབས་དུ་ཁོང་ཚོ་མང་ཆེ་གི་དངུལ་འདི་བེད་སྤྱོད་ཡོད་རེད་ལབ་ནས་མར་འཁྱེར་སླེབས་རྒྱུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དུས་ཡུན་ཁྱུག་ཙམ་རིང་ལ་བེད་སྤྱོད་མང་པོ་བྱུང་ཡོད་རེད། དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གི་དཔང་རྟགས་གཅིག་ག་རེ་ལབ་ན། ང་རང་ཚོ་གི་བོད་ཀྱི་རྒྱལ་དར། 1916ལ་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཨ་ནི་དེ་ག་ཞུ་བ་རེད། གསར་གཏོད་གནང་བ་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། དེ་ནས་རྒྱབ་ལོགས་ལ་གཟིགས་པ་ཡིན་ན་ཕལ་ཆེར་འདྲ་བོ་ཞིག་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་རེའུ་མིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བྱས་ནས་ག་འདྲས་བྱས་མེད་རེད་བ། འདི་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་ད་ངེད་ཀྱི་ནམ་ཞག་རྒྱུན་དུ་ད་འགྲེལ་བཤད་རྒྱག་ཡ་དེ་དབྱིན་ཇི་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་དང་ཨ་ནི་གཅིག་ང་ཚོ་གི་ག་ཞུ་སྐུ་ཚབ་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་གཅིག་དེ་1642དེ་ཧ་ལས་པ་གལ་ཆེན་པོ་རེད། གང་ཞུ་ན་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ལབ་དེ་དགའ་ལྡན་ཕོ་བྲང་དེ་བྱུང་ཡས་ཀྱི་བྱུང་རབས་དེ་འདི་ཆགས་བསྡད་ཀྱི་ཡོད་རེད། 1642ནས་ཨ་ནི་༸གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་སྲིད་ཀྱི་དབུ་ཁྲིད་ཡར་བླངས་བྱས་རེད་བ། ཨ་ནི་དེ་ནས་བྱས་ནས་ཨ་ནི་2011བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བསྡད་ཡོད་ར། ཨ་ནི་འདི་ལས་ཡ་མཚན་པ་ཞིག་གང་ཞུ་ན་མི་མང་དེ་ཚོ་ད་ལྟ་ང་ཚོ་ཕྱི་རྒྱལ་མི་སྣ་ཕེབས་སྡོད་དགོས་འདུག་ར། 2011ལ་གོང་ས་མཆོག་གིས་ད་སྲིད་ཀྱི་དབང་གང་ཚ་བཞག་རེད། འཛམ་གླིང་ཡུལ་གྲུ་ཁག་ཚང་མ་ནང་ལོགས་ལ་སྲིད་ ང་ལེན་གྱི་ང་ལེན་གྱི་ལབ་བསྡད་དུས་སྐབས་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་འདྲའི་གི་རླབས་ཆེན་གྱི་དགོངས་པ་འདི་ང་རང་ཚོ་བོད་པ་ཙམ་མ་རེད། འཛམ་གླིང་ཡོངས་ལ་ད་ཅིག་མིག་དཔེ་ཆེན་པོ་ཞེ་པོ་ཅིག་རེད། གོང་ས་མཆོག་གིས་འདི་རྩིས་དབང་བཞག་དུས་ཨ་ནི་ཅིག་ག་ཞུ་བ་རེད། བཀའ་སློབ་ལམ་སྟོན་ནང་ལོགས་ལ། ད་མི་གཅིག་གིས་སྲིད་འཇུ་ཡས་འདི་དུས་ཚོད་རྙིང་པ་རེད། ར། སྐུ་ཕྲེང་ལྔ་པ་ཆེན་པོ་མཆོག་དང་དྲུག་པ་ཆེན་པོ་འདི་དུས་སྐབས་དུ་འདི་ཚོ་གལ་ཆེན་པོ་རེད། ད་ཨིན་སྐད་ནང་ཞུས་ན་ཕིའུ་ཌལ་སིས་ཊམ་ཞུས་འདུག་ད་ད་ལྟ་དུས་ཚོད་འདི་ང་ཚོའི་དམངས་གཙོའི་ལུང་པ་རེད། ཌེ་མོ་ཀེ་རེ་ཊིག་སིས་ཊམ་རེད། དེ་འདྲ་ཡིན་དུས་སྐབས་དུ་མི་གཅིག་གིས་དབང་བསྒྱུར་ཡས་འདི་ལྟ་བ་རྙིང་པ་རེད། ད་ལྟ་བ་གསར་བ་ནང་ལ་སླེབས་དགོས་ཡོད་ན་ང་རང་ཚོ་མི་མང་རང་གིས་འོས་འདེམས་བྱས་པའི་གི་ཨ་ནི་དབུ་ཁྲིད་ཅིག་ཡིན་གཅིག་མིན་གཅིག་དམིགས་བསལ་སྲིད་ཀྱི་འགན་དབང་འདི་ཚང་མ་ཁོ་རང་ཚོ་བཞེས་དགོས་རེད། དེ་འདྲའི་ཅིག་གི་རླབས་ཆེན་གྱི་ད་ཅིག་ག་ཞུ་བ་རེད། ད་གསུང་མང་པོ་ཅིག་ཕེབས་བྱས་ཨ་ནི་གོང་ས་མཆོག་ད་ལྟ་བོད་པ་ཙམ་མེད་པར་འཛམ་གླིང་ཡོངས་ཀྱི་སྤྱི་ནོར་ལ་འགྱུར་དགོས་ཡས་འདི་ད་ག་རང་ཆགས་བསྡད་ཡོད་རེད། འདི་ངེད་ཀྱི་ནམ་ཞག་རྒྱུན་ད་མི་མང་དེ་སྐུ་མགྲོན་དེ་འདྲ་ཕེབས་དུས་དེ་འདྲའི་ཅིག་ཁོ་རང་ཚོ་འགྲེལ་བཤད་སྐྱོན་བསྡད་ཀྱི་ཡོད་ཞུ་ཡ་ཡིན་ནོ། དེ་ནས་ད་འདི་ནང་ལོགས་ནས་གལ་ཆེ་གཅིག་འདི་ད་ང་ཚོའི་དེ་རྩིས་དཔོན་ཆེན་པོ་ཞྭ་སྒབ་པ། 1948ལ་ད་ལྟ་ང་ཚོའི་ད་གཅིག་གི་པཱ་སི་པོར་ཞུ་དགོས་ར། དེ་པཱ་སི་པོར་དེ་བསྣམས་བྱས་ཁོ་རང་ལུང་པ་ཁག་མ་འདྲ་བ་10ལ་ང་ཚོའི་ཚོང་ལས་ཀྱི་ཐད་དུ་ར་ཕེབས་པ་ཆགས་བསྡད་ཡོད་རེད། ཨ་རི་ལ་ཕེབས་རེད། ལོན་ཌོན་ལ་ཕེབས་རེད། རྒྱ་གར་ལ་ཕེབས་རེད་ར། ཨ་ནི་ད་ལྟ་ལུང་པ་མང་པོ་ཅིག་ལ་རྒྱ་ནག་ལ་ཕེབས་རེད། དེའི་པཱ་སི་པོར་འདི་སྒང་ལ་དགའ་ལྡན་ཕོ་བྲང་གི་དམ་ཕྲུག་སྐྱོན་བྱས་ར། འདི་བསྣམས་བྱས་ལུང་པ་ཚང་མ་ལ་ཕེབས། དེ་འདྲ་བྱེད་དུས་སྐབས་དུ་རྒྱ་མི་དང་བོད་ཐ་དད་ཡིན་པ་དང་ཨ་ནི་གཅིག་བོད་ལ་གཅིག་གི་འཛམ་གླིང་གཞན་གྱི་ཡིན་པ་ནས་ཡང་རང་དབང་ལུང་པ་བརྩི་གི་ཡོད་པ་འདི་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ད་ལྟ་སྟབས་མི་ལེགས་པ་གཅིག་ལ་ད་ལྟ་རྒྱ་མིའི་སྟོབས་ཤུགས་ཆེན་པོ་ཆགས་ཡོད་དུས་སྐབས་དུ་ལུང་པ་མང་པོ་གཅིག་གིས་མཁྱེན་གྱི་ཡོད་པ་ཡིན་ན་ཡང་ཁོ་རང་ཚོ་གི་ད་ཅིག་ག་ཞུ་རེད། དཔལ་འབྱོར་གྱི་ནུས་ཤུགས་ཀྱིས་ཨ་ནི་གཅིག་ད་ར་སྤྲོད་མ་གནང་བ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ནས་ཁུངས་ལྡན་འདི་ཚོ་འགྲེམས་སྟོན་ཁང་ནང་ལོགས་ལ་དུས་རྟག་ཏུ་ཉར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཞུ་ཡ་ཡིན། འདི་ནས་ད་རྣམ་པ་ཚོ་གིས་གཟིགས་བཞིན་པ་འདི་ད་སྐུ་ཕྲེང་13པ་ཆེན་པོ་14པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རེད་བ། འདི་ནས་ང་ཚོ་སྐུ་ཕྲེང་14པ་ཆེན་པོ་མཆོག་ད་ཅིག་ག་ཞུ་བ་རེད། བཙན་བྱོལ་ནང་ལ་ག་འདྲས་གྲོས་ཆོད་གནང་ཡིན་པ་དང་ཨ་ནི་ཕྱིས་སུ་ང་ཚོ་ཅིག་ག་ཞུ་བ་རེད། བོད་མིའི་སྒྲིག་འཛུགས་སླར་གསོ། བོད་མིའི་སྒྲིག་འཛུགས་ད་ང་ཚོ་དེ་དང་པོ་མ་སུ་རི་བྱས། དེ་ནས་ང་ཚོ་རྡ་རམ་ས་ལ་ལ་སླར་གསོ་གནང་དགོས་ཡ་དེ་འདྲས་ག་འདྲས་གནང་ཡིན་མེད་འདི་ཚོ་གི་རེའུ་མིག་བི་སི་བི་ཞིག་རེད། འདི་ཚོ་ཡང་ད་ལྟ་ང་ཚོ་ཟབ་ཞིང་རྒྱས་པ་སྒང་ལ་གཟིགས་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། དེ་ནས་ནང་ཚན་གསུམ་པ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒང་ལ་ད་ང་ཚོའི་ནང་ཚན་གསུམ་པ་ཆགས་བསྡད་ཡོད་རེད། འདི་འདྲ་བོ་ཅིག་ཡིན་པ་ན་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཅིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད། བོད་ཙམ་མེད་པ་བྱས་འཛམ་གླིང་ཡོངས་ཀྱི་དབུ་ཁྲིད་ལ་འགྱུར་དགོས་ཡ་དེ། འདི་བསྒྱུར་བྱས་དེ་ནས་ཨ་ནི་༸གོང་ས་མཆོག་ལ་ད་ཅིག་གཟེངས་རྟགས་ཆེ་ཆུང་འབྲིང་མ་འདྲ་བ་མང་པོ་ཞེ་པོ་ཅིག་ཐོབ་ཡོད་རེད། འདི་ནང་ལོགས་ནས་གལ་ཆེ་ཤོས་གཉིས་དེ་ཨ་རིའི་གསེར་གྱི་རྟགས་མ་བྱས། ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་དེ་དེ་ཚོ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གཉིས་ང་ཚོ་འདིར་སྒྲིག་གཤོམ་ཞུས་ཡོད་རེད་ཞུས་ཡོད་ཡིན། འདིའི་ནང་ལོགས་ནས་ད་༸གོང་ས་མཆོག་གི་དེབ། ད་ད་ལྟ་Wise for Wiseless མཉམ་དུ་བསྣན་པ་ཡིན་ན་ང་ཚོ་དེབ་མ་འདྲ་བ། ཕྱག་དེབ་མ་འདྲ་བ་148ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་དང་པོ་འདི་ངའི་ཡུལ་དང་ངའི་མི་མང་ལབ་འདི་ཆགས་བསྡད་ཡོད་རེད། My Land and My People འདི་རེད་བ། འདི་གི་ཐོན་དང་པོ་འདི་ང་ཚོ་དེ་ད་ཅིག་པབ་ལི་ཀེ་ཤན་དང་པོ་འདི་ཞུ་བ་ར། འདི་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད་རེད་ཞེས་ཞུ་ཡ་ཡིན། དེ་ནས་ད་འདི་འདྲ་བོ་ཅིག་ཡིན་པ་ན་ད་༸གོང་ས་མཆོག་གིས་ནམ་ཞག་རྒྱུན་དུ་ང་རྒྱ་གར་གྱི་བུ་ཅིག་ཡིན་ཅིག་མ་ཡིན་ཞོར་བ། ཨ་ནི་རྒྱ་གར་དེ་འཕགས་པའི་ཡུལ་དེ་ཨ་ནི་བཀའ་དྲིན་ཆེན་པོ་ཞུ་ཡིན། ཅིག་གི་གཟུགས་པོའི་གི་བབ་ཐོག་ནས་ཡིན་པ་ནས་ཡང་༸གོང་ས་མཆོག་གིས་ད་ཅིག་གི་རྒྱ་གར་གྱི་རའིས་དང་དཱལ་དང་དེ་འདྲ་མཆོད་ནས་ཨ་ནི་ལོ་ངོ་66ད་འགྲོ་གི་འདུག་འདི་ལས་གལ་ཆེ་དེ་ཨ་ནི་ནང་སེམས་ཀྱི་རྣམ་གཞག་རེད་བ། ཨ་ནི་༸གོང་ས་མཆོག་གིས་ད་ནམ་ཞག་རྒྱུན་དུ་ནཱ་ལེནྡྲ་གི་པཎ་གྲུབ་17ལ་ནི་ཡོངས་གྲགས་འདི་གི་ཨ་ནི་ཀྱང་ཅིག་ག་ཞུ་བ་རེད། ད་བརྩམས་བཞིན་པའི་གི་པོ་ཏི་དེ་ཚོ་ཅིག་ག་ཞུ་བ་རེད། ལག་ལེན་བསྟར་བྱས་དེ་འདྲའི་གི་ཡིན་མདོག་གི་འདུག་ཨ་ནི་༸གོང་ས་མཆོག་གི་ལུས་ངག་ཡིད་གསུམ་ནས་ང་ཨ་ནི་ཅིག་གི་རྒྱ་གར་གྱི་བུ་ཡིན་ལབ་འདི་གི་ད་ར་འཕྲོད་པ་ཅིག་ཨ་ནི་དེ་ནས་ཆགས་ཀྱི་འདུག་ཟེར་འདི་ཞུ་གི་འདུག་ར། དེ་ནས་༸གོང་ས་མཆོག་གི་ད་ཡོངས་འཛིན་རྣམ་པ་གཉིས་ཀྱི་སྐུ་པར་དེ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་དང་མཉམ་དུ་ད་ཅིག་གི་ང་ཚོའི་ཏོག་དབྱིབས་གཉན་རིམས་སྐབས་དུ་ཨ་ནི་དྲ་རྒྱ་བརྒྱུད་བྱས་ཡང་ཅིག་ག་ཞུ་བ་རེད། མི་མང་མཉམ་དུ་མཇལ་འཕྲད་གནང་ཡ་དང་ཨ་ནི་གསུང་ཆོས་གནང་ཡ་དེ་འདྲའི་ཡང་ཅིག་ང་ཚོ་གི་དེ་ནམ་ཞག་རྒྱུན་དུ་ད་མི་མང་གིས་༸གོང་ས་མཆོག་གི་སྐུ་པར་གཟིགས་མ་ཐུབ་པ་དེ་འདྲའི་ཁ་ཤས་ཅིག་ང་ཚོ་དེ་ལ་འབུལ་ལམ་ཞུས་ཡོད་རེད། ད་དེ་ནས་གལ་ཆེ་གཅིག་དེ་ད་གོང་ས་མཆོག་གི་མཛད་པ་འཕྲིན་ལས་ད་བརྒྱ་ཕྲག་མང་པོ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་སེམས་གསོ་གི་ལྷན་ཚོགས་ད་ལྟ་Mind and Life Conference ཞུས་འདུག་འདི་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་འདི་འདྲ་བོ་ཅིག་ཡིན་པ་ན་ད་ང་ཚོ་གོང་ས་མཆོག་གིས་ནམ་ཞག་རྒྱུན་དུ་ད་དུས་རབས་21གི་ནང་པ་གནང་དགོས་རེད་གནང་དགོས་རེད་གསུངས་བསྡད་ཀྱི་རྩ་བ་འདྲ་བོ་ཅིག་འདི་རེད་བསམ་གྱི་འདུག་ར། གང་ཡིན་ཞུ་བ་ན་ད་ང་ཚོ་ དུས་རབས་22 23 24 དེ་འདྲའི་ཡར་ང་ཚོ་གི་ད་ཅིག་ག་ཞུ་བ་རེད། ཕུགས་ཐག་རིང་པོའི་བསམ་བློ་བཏང་དགོས་ཡོད་ན། ཚན་རིག་འདི་ད་འཛམ་གླིང་ནང་ལོགས་ལ་རྒྱ་སྐྱེད་འགྲོ་དང་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད་བ། འདི་དང་མཐུན་པའི་ང་ཚོའི་གི་ད་ཅིག་ལྟ་གྲུབ་དང་ཨ་ནི་ང་ཚོའི་གི་ཚད་མ་རིག་པ་དང་དེ་ཚོ་ང་ཚོས་ཟུང་འབྲེལ་བྱེད་ཐུབ་པ་ཡིན་ན། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་འདི་མུ་མཐུད་ནས་ལོ་བརྒྱ་ཕྲག་མང་པོ་གནས་ཐུབ་ཡས་དེ། དེ་གི་རྩ་བ་དེ་ངས་འདི་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། དེ་འདྲ་བོ་བྱས་པ་ཡིན་ན་དང་པོ་ད་ཅི་ལི་གི་ཁོ་རང་ནིའུ་རོ་བའི་ལོ་ཇི་སི་ཊི་རེད། ཧྥ་རན་སིས་ཀོ་ཝེ་རི་ལི་ཡ། ཁོ་རང་གིས་དང་པོ་ད་གོང་ས་མཆོག་དང་མཉམ་དུ་ཟུང་འབྲེལ་བྱས་བྱས་དབུ་མཛད་གནང་བ་ཆགས་བསྡད་ཀྱི་འདུག་ད་ཁོ་རང་ད་ལྟ་བཞུགས་ཡོད་མ་རེད། ད་ད་ལྟ་གལ་ཆེ་ཤོས་དེ་རི་ཅར་ཌེ་བིད་སན། ཁོ་རང་འདྲ་བོ་བྱས་པ་ཡིན་ན་ད་ནིའུ་རོ་སའིན་ཊིསི་ཊི་སྐད་གྲགས་ཆེན་པོ་ཞིག་རེད། ཁོ་རང་གི་ལེབ་ཅིག་ཡོད་རེད། མེ་ཌི་སན་ཝིས་ཀོན་སིན་ལ། Center for Healthy Mind ལ། ད་འདི་ནང་ལོགས་ལ་ད་ང་ཚོའི་ག་ཞུ་བ་རེད། རྣལ་འབྱོར་པ་དང་འདི་ཚོ་གི་སྒོམ་སྐྱོན་དུས་ཨ་ནི་ཅིག་ང་ཚོའི་གི་སེམས་ཀྱི་རྣམ་གཞག་དེ་ཚོ་ག་འདྲས་འགྱུར་བ་འགྲོ་གི་ཡོད་མེད་རེད་བ། ཨ་ནི་མིའི་ལྷན་སྐྱེས་རང་གཤིས་ལ་ཨ་ནི་ཅིག་གི་ཡ་རབས་བཟང་སྤྱོད་ཡོད་པ་དེ་ཨ་ནི་ཚན་རིག་གི་འཕྲུལ་ཆས་བརྒྱུད་བྱས་ག་འདྲས་ང་ཚོས་ཀྱི་ད་ཅིག་གི་ར་སྤྲོད་འགྲིག་གི་ཡིན་པས་ལ། དེ་འདྲའི་སྒང་ལ་ད་རབ་དང་རིམ་པ་མང་པོ་ཅིག་གྲོས་གླེང་གནང་དང་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་ལོ་འདྲ་བོ་བྱས་པ་ཡིན་ན་སྤྱི་ཟླ་10་པ་ནང་ལོགས་ལ་གྲོས་བསྡུར་འདི་ངས་ལྟ་ན་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ལགས། དེ་ནས་དེ་ལ་ཅིག་གཟིགས་པ་ཡིན་ན་ད་འདི་ཕལ་ཆེར་འདྲ་བོ་ཅིག་ད་སྐུ་ཕྲེང་ན་རིམ། སྐུ་ཕྲེང་དང་པོ་ནས་བྱས་ནས་སྐུ་ཕྲེང་14་པ་ཆེན་པོ་མཆོག་བར་དུ་ད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ད་ང་ཚོ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་སྐུ་མགྲོན་དེ་འདྲ་ཕེབས་དུས་སྐབས་དུ་ཏཱ་ལའི་བླ་མ་ལབ་ཡ་དེ་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་དེ་མ་རེད་ར། གང་ཡིན་ཞུ་ན་འདི་ད་ཨིན་སི་ཊི་ཊུ་ཤན་ཞུ་བ་ར་དེ་འདྲས་ཅིག་གི་མཚན་རེད། ད་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་ངོ་མ་དེ་བསྟན་འཛིན་རྒྱ་མཚོ་རེད། དེ་འདྲས་ད་ཁོ་རང་ཚོ་ལ་དེ་འདྲས་ཅིག་ང་ཚོས་ར་སྤྲོད་བྱེད་དུས་སྐབས་དུ་ཡང་ཨོ་ཏཱ་ལའི་བླ་མ་ལབ་དུས་སྐབས་དུ་ད་དེ་སྔ་1300་ནས་བྱས་ནས་1391་ནས་བྱས་ནས་སྐུ་ཕྲེང་དང་པོ་ནས་བྱས་ནས་མ་ད་བྱུང་བའི་གི་ཨ་ནི་ཅིག་ག་ཞུ་བ་རེད། ད་ང་ཚོའི་ད་ཨིན་སྐད་ནང་ཞུ་བ་ན་ཨིན་སི་ཊི་ཊུ་ཤན་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་འདྲས་བྱེད་དུས་ཡང་འདི་ཁྱད་པར་འདི་ཁོང་ཚོ་ལ་ཕར་ཅིག་གི་ཞུ་དུས་ཡང་འདི་དངོས་གནས་ཁོ་རང་ཁོ་རང་ཚོ་ལ་ཐུགས་ཕན་གསོས་ཀྱི་འདུག་ལགས། འདི་དང་མཉམ་དུ་ད་གོང་ས་མཆོག་གི་ཅིག་ག་ཞུ་ནང་མི་ལྷན་རྒྱས་1956་ལ་ཨ་ནི་དེ་རྒྱ་གར་ཆིབས་བསྒྱུར་གནང་དུས་དེ་དུས་ཀྱི་སྒྲོན་བཞག་པའི་གི་སྐུ་པར་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་བོ་བྱས་པ་ན་ད་ད་ལྟ་སྐུ་ཕྲེང་14་པ་ཆེན་པོ་མཆོག་བྱས་ཨ་ནི་རྗེ་བཙུན་པད་མ་ལགས་བྱས་ཨ་ནི་མངའ་རིས་རིན་པོ་ཆེ་དེ་གསུམ་མ་གཞན་པ་ད་ཧ་ལམ་ཧ་ལམ་ཚང་མ་བཞུགས་ཡོད་མ་རེད་བ་ད། འདི་ནས་ད་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་གོང་ས་མཆོག་གི་ཡོངས་འཛིན་རྣམ་པ་གཉིས་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་ཆགས་བསྡད་ཡོད། ཡིན་པ་ཡིན་ན་གོང་ས་མཆོག་གིས་ནམ་ཞག་རྒྱུན་དུ་ད་ཅིག་གི་བྱམས་སྙིང་རྗེ་དང་ཨ་ནི་ཅིག་ག་ཞུ་བ་རེད། མི་གཞན་པ་ལ་བརྩེ་བ་དང་བྱམས་བརྩེ་དང་འདི་ཚོ་ཕལ་ཆེར་འདྲ་བོ་ཅིག་ང་རང་གི་དགེ་རྒན་དང་པོ་དེ་ང་རང་གི་ཨ་མ་ལགས་ཡིན་གསུངས་བསྡད་ཡོད་རེད། དེ་ཨ་ནི་གོང་ས་མཆོག་གིས་ད་ནམ་ཞག་རྒྱུན་དུ་གསུངས་བསྡད་ཀྱི་ཡོད་རེད། འདི་འདྲའི་ཅིག་ཡང་ཅིག་ག་ཞུ་བ་རེད། གོང་ས་མཆོག་གི་ཆོས་དང་ཨ་ནི་ང་ཚོའི་གི་ལྟ་གྲུབ་དང་དེ་ཚོ་མཁྲེགས་པོ་ཞེ་པོ་ཅིག་མེད་པ་བྱས། དངོས་གནས་ཁོ་རང་མི་ཕལ་པ་དང་ཚང་མ་ལ་འཇུག་ཐུབ་ཡས་དེ་འདྲའི་ཅིག་རླབས་ཆེན་དེ་གསུང་གི་ཡོད་དུས་ཡང་ཅིག་ད་སྐུ་མགྲོན་སུ་ཕེབས་པ་ཡིན་ནའི་དེ་འདྲའི་ཅིག་ལབ་དུས་ཨོ་ཁོ་རང་ཚོ་ཡིན་པ་ནས་ང་རང་སོ་སོ་གི་ཕ་མ་དེ་ཚོ་དམིགས་བསལ་མ་དེ་ག་འདྲའི་གལ་ཆེན་པོ་ཡིན་མིན་དེ་ཚང་མ་གིས་དྲན་པ་གསོ་དགོས་རེད། ཡིན་པ་ནས་དེ་འདྲའི་འདི་གམ་གྱི་ག་ཞུ་བ་རེད་ད། ཅིག་མི་ནང་ལོགས་ལ་ཡང་གསུང་མ་ཐུབ་ཡས་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་སྐབས་དུ་འདི་འདྲ་ཅིག་གོང་ས་མཆོག་གིས་གསུང་གི་རེད་གསུང་གི་ཡོད་རེད་ལབ་དུས་སྐབས་དུ་ཁོ་རང་ཚོས་ཨོ་དེ་དངོས་གནས་ཁོ་རང་གཞན་དང་མ་འདྲ་བ་ཞིག་འདུག་ཟེར་ནས་དེ་འདྲ་ཞིག་གསུང་གི་འདུག་ལགས། འདི་འདྲ་བོ་བྱས་ན་ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། ད་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞི་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཐུགས་བསྐྱེད་དམ་བཅའ་བཞི་འདི་ད་གོང་ས་མཆོག་གི་གཅིག་པུ་ཅིག་མ་རེད། ད་ང་རང་ཚོ་གི་ད་ཅིག་གི་སྐྱེ་འགྲོ་ཡོངས་ཀྱི་ཐུགས་བསྐྱེད་དམ་བཅའ་བཞི་ངོས་འཛིན་གནང་དགོས་རེད་བསམ་གྱི་འདུག་ར། དམིགས་བསལ་འདི་ནང་ལོགས་ནས་བོད་པ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚང་མས་ཀྱི་ཐུགས་བསྐྱེད་དམ་བཅའ་བཞི་འདི་མུ་མཐུད་ནས་འདི་སྒང་ལ་འབད་བརྩོན་ཞུ་དགོས་རེད་བསམ་གྱི་འདུག་ར། ད་འདི་ཚང་མས་ཀྱི་མཁྱེན་གསལ་རེད། དང་པོ་འདྲ་བོ་བྱས་ན་འགྲོ་བ་མིའི་རང་བཞིན་གྱི་ལྷན་སྐྱེས་ནང་ལོགས་ལ་ཨ་ནི་གཅིག་གི་བཟང་སྤྱོད་ཀྱི་ལྟ་གྲུབ་དེ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོ་གི་གོང་འཕེལ་ག་འདྲས་བཏང་གི་ཡིན་ལབ་དེ་རེད་བ། གཉིས་པ་འདྲ་བོ་བྱས་ན་ཆོས་ལུགས་ཕར་ཚུར་མཐུན་འབྲེལ་བྱས་ཏེ། ག་ལ་ཆོས་ལུགས་བརྒྱུད་བྱས་ད་རེས་ས་མི་མང་པོ་ཅིག་ཕར་ཚུར་ད་ཅིག་གི་ག་ཞུ་བ་རེད། གོ་མཚོན་མཚོན་ཆ་བེད་སྤྱོད་བཏང་ཡ་དང་ལ་སོགས་པའི་གི་ད་ཅིག་གི་གཡུ་འབྲུག་གཡུ་གོས་ཅིག་ག་ཞུ་བ་རེད། ཕར་ཚུར་བརྙས་བཅོས་བཏང་ཡ་དང་ཨ་ནི་ཅིག་གི་ཆོས་ལུགས་ཆེད་ཀྱི་ཆུང་བ་དེ་ཚོ་ལ་ཨ་ནི་ཅིག་གི་མནར་གཅོད་བཏང་ཡ་དེ་འདྲ་མང་པོ་ཞིག་བྱུང་གི་འདུག་བ། དེ་འདྲས་ཅིག་གི་ད་ཆོས་ལུགས་མཐུན་འབྲེལ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གཉིས་པ་ཆགས་བསྡད་ཡོད་རེད། གསུམ་པ་འདྲ་བོ་བྱས་ན་བོད་ཀྱི་རིག་གཞུང་དམིགས་བསལ་འཚེ་མེད་ཞི་བའི་ལམ་གྱི་རིག་གཞུང་ཅིག་རེད་བ། འདི་དང་ཨ་ནི་བོད་ཀྱི་ཁོར་ཡུག་འདི་ཚོ་གཉིས་དེ་སྲུང་སྐྱོབ་བྱས་ཏེ་བོད་པ་ཙམ་མ་རེད། འཛམ་གླིང་ཡུལ་གྲུ་ཁག་ཚང་མ་ལ་གལ་ཆེན་པོ་རེད། འདི་གསུམ་པ་ཆགས་བསྡད་ཡོད་རེད། བཞི་པ་འདྲ་བོ་བྱས་ན་རྒྱ་གར་གནའ་བོའི་གི་རིག་གཞུང་འདི་སླར་གསོ་བྱས་ཅིག་རེད་བ། ག་ལ་ན་རྒྱ་གར་འདི་ལུང་པ་དངོས་གནས་ཁོ་ར་དེ་སྔ་དུས་རབས་དང་པོ་གཉིས་པ་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། དེ་འདྲས་ཅིག་སླར་གསོ་གནང་དགོས་རེད་ཟེར་ནས་འདི་ཐུགས་བསྐྱེད་དམ་བཅའ་བཞི་དེ་ཆགས་བསྡད་ཡོད་རེད་ཞུ་ཡིན། ད་དེ་ནས་ང་ཚོ་གོང་ས་མཆོག་གི་ད་ལྟ་ཚན་པ་ནང་ལོགས་ནས་ནང་ཚན་གཅིག་འདི་ ཨ་ནི་དྲི་བ་དྲིས་ལན་108་དེ་ཆགས་བསྡད་ཀྱི་ཡོད་རེད། ད་གོང་ས་མཆོག་གིས་ད་ཉེ་ཆར་ལོ་15 20་ནང་ལོགས་ལ་ད་མི་མང་མཇལ་འཕྲད་ག་དུས་གནང་བ་ཡིན་ན་ཡིན་རུང་། བརྒྱ་ཆ་50་ལྷག་ཅིག་དྲི་བ་དྲིས་ལན་རང་ལ་མ་གསུང་ཆོས་གནང་མ་བསྡད་བྱས། དྲི་བ་དྲིས་ལན་རང་ལ་བཀའ་མོལ་གནང་མ་བསྡད་བྱས། དེ་འདྲའི་བྱེད་དུས་སྐབས་སུ་དྲི་བ་བརྒྱ་སྟོང་མང་པོ་ཅིག་ད་ང་ཚོས་ཡ་ཅིག་མཁོ་སྒྲུབ་བྱས་བྱས། དེ་ནང་ལ་དྲི་བ་108། འདི་ནང་ལ་དྲི་བ་འདི་ནང་ལ་གོང་ས་མཆོག་གིས་ཅིག་ག་ཞུ་བ་རེད། ད་དེ་ཚོ་ལ་ལན་ག་རེ་ནས་སྐྱོན་ཡོད་པའི་བརྗོད་ར་འདི་ང་ཚོ་དེ་འབུལ་ལམ་ཞུས་ཡོད། འདི་འདྲ་བོ་ཅིག་དཔེར་ན་ད་ང་ཚོས་གཟིགས་སྐོར་བ་དེ་མང་པོ་ཕེབས་ཀྱི་ཡོད་རེད་བ། འདི་ནང་ལོགས་ནས་དུས་ཚོད་མང་ཤོས་གཉིས་པ་འདི་བཏང་གི་འདུག་དང་པོ་འདི་ད་ལྟ་ཕ་ཡ་ས་བཀྲ་འདི་བྱས། གཉིས་པ་འདི་བཏང་འདི་འདུག་ཁོང་ཚོ་འདི་སྙིང་རྗེ་མོ་ཞེ་པོ་གཏོང་གི་འདུག་ད་འདི་ནང་ལོགས་ལ་གོང་ས་མཆོག་གི་དངོས་གནས་ཁོ་ར་ད་ཅིག་ག་ཞུ་བ་རེད། དྲི་བ་འདི་ཚོ་ཚང་མས་ཀྱི་གོ་བདེ་བོ་བྱས། ཡིན་པ་ནས་བསམ་བློ་ཞེ་པོ་བཏང་དགོས་ཡ་དེ་འདྲ་ར། དེ་འདྲ་བྱེད་དུས་སྐབས་སུ་འདི་སྙིང་རྗེ་མོ་ཞེ་པོ་ཅིག་མི་མང་པོ་བཏང་གི་འདུག་དེ་ནས་འདི་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། གང་ལབ་ན་བོད་ནང་ལོགས་ལ་གོང་ས་མཆོག་གི་སྐུ་པར་ཆུང་ཆུང་ཅིག་ཉར་བ་ཡིན་ན་ཡིན་ར། ཨ་ནི། ད་བཙོན་ཁང་ནང་འགྲོ་ར། ལོ་གཉིས་གསུམ་བཙོན་ཁང་ནང་འགྲོ་ར། དེ་འདྲ་བྱེད་དུས་སྐབས་སུ་ང་ཚོས་རང་དབང་ལུང་པ་ལ་ཨ་ནི་ང་རང་ཚོ་བོད་པ་ཙམ་མེད་པ་བྱས་ཕྱི་རྒྱལ་མི་སུ་ཡིན་པ་ནས་ར། ཁོ་རང་ཚོ་ལ་དེ་སྔ་ང་ཚོ་གི་སྐུ་ཅིག་འདི་ཡར་བསྐུར་རོགས་བྱེད། ཁྱེད་རང་མཉམ་དུ་སྐུ་པར་ཡོད་རྒྱུ་ར། དེ་འདྲ་བྱེད་དུས་སྐབས་སུ་འདི་ང་ཚོས་ད་ག་ལ་བ་ལ་ན་རྒྱ་མི་ལ་ཐད་ཀར་ང་ཚོ་གི་ད་ཅིག་ང་ཚོ་རང་དབང་ལུང་པ་ལ་ཡོད། ཨ་ནི་ཁྱེད་རང་ཚོའི་སྐུ་ཅིག་རང་དབང་ལུང་པ་ནང་བཞིན་ཕྱག་ལས་གནང་རོགས་གནང་། གོང་ས་མཆོག་འདྲ་བོ་ཅིག་མེད་ན་ང་ཚོའི་དད་པའི་དབང་གིས་ཨ་ནི་ང་ཚོ་རྩ་བའི་བླ་མ་མ་རེད། དེ་ཙམ་མེད་པ་བྱས་ང་རང་ཚོ་གི་དངོས་གནས་ཁོ་ར་ཅིག་ག་ཞུ་དགོས་རེད། ད་གོང་ས་མཆོག་ཞུ་དུས་སྐབས་སུ་ད་འཛམ་གླིང་ཡོངས་ཀྱི་གཅེས་ནོར་ཆགས་བསྡད་ཀྱི་ཡོད་རེད་ར། དེ་འདྲའི་ཅིག་ལ་ཨ་ནི་ཁྱེད་རང་ཚོ་གི་ད་ཅིག་ལོག་དད་པ་དང་ཨ་ནི་ཁ་བྲལ་པ་དང་དེ་འདྲའི་ལབ་བསྡད་དུས་འདི་དངོས་གནས་ཁོ་ར་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་འདྲའི་ང་ཚོ་གི་བརྡ་ལན་ཆེན་པོ་ཅིག་ཡོད་ཅིག་རེད། དེ་ནས་ད་ཚན་པ་བཞི་པ་འདི་ག་རེ་ལབ་ན་ད་རྒྱ་མི་ཨ་ནི་ད་ག་ཞུ་དགོས་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ། People's Republic of China ཆགས་རེད་བ། 1949་ལ། དེ་ནས་ཆ་ནས་ཕྱིན་ནས་ནི་ཁོང་ཚོས་ཀྱིས་བོད་ནང་ལོགས་ལ་ཅིག་བཙན་དབང་བྱས་དང་ཨ་ནི་བོད་ཧམ་ཟས་བྱས་དང་འདི་དེ་ནས་ཕྱིན་འགོ་བཙུགས་རེད་ད། དེ་ནས་ཡང་ད་སྐད་གྲགས་ཆེ་བའི་གི་ཆིངས་ཡིག་དོན་ཚན་17་གྱི་སྐུ་པར་དེ་འདི་ཆགས་བསྡད་ཀྱི་ཡོད་རེད། རྒྱ་མིས་བོད་ནང་ལོགས་ལ་ད་ཅིག་ག་ཞུ་དགོས་རེད། དེ་ནས་དམག་མི་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དམག་མི་ད་དམག་སྡེ་ཨང་18་དེ་ད་རུ་ཁག་ཆེ་ཤོས་ཆགས་བསྡད་ཡོད་རེད། ཁོང་ཚོ་འདྲ་བོ་བྱས་ན་རུ་ཁག་18་དེ་ཀོ་རི་ཡ་ག་ཅིག་ད་ལྟ་དམག་ཡོད་ར། འདི་ནང་ལོགས་ལ་ཁོ་རང་ཚོ་འཛིང་ག་འགྲོ་འདུག་འདི་འཛིང་ནི་ཨ་ནི་ཁོང་ཚོ་རྒྱལ་ཁ་ཐོབ་བྱས་ཨ་ནི་དམག་མི་དངོས་གནས་ཁོ་ར་རྩེ་ཕུད་ཡོད་རྒྱུ་དེ་འདྲས་ཅིག་ཨ་ནི་བོད་ནང་ལོགས་ལ་བོད་བཙན་དབང་བྱས་ནས་ད་བོད་འཇུ་ག་བཏང་འདུག་དེ་འདྲས་བཏང་དགོས་ཡ་དེ་ཁོང་ཚོས་ཀྱི་གནད་འགག་གཉིས་གསུམ་མཐོང་རེད་བསམ་གྱི་འདུག་གཅིག་ཡིན་ན་བོད་དེ་ལུང་པའི་ཆ་ནས་བབ་ཆེན་པོ་བྱས་ཨ་ནི་གཅིག་གི་མཐོ་བོ་ཡོད་དུས་སྐབས་སུ་རྒྱ་མི་རྐུན་མ་དེ་ཚོ་འགྲོ་ཐུབ་མ་རེད་བ། དེ་འདྲས་ཅིག་བྱས། གཉིས་པ་དེ་ཡིན་པ་ན་བོད་དེ་བོད་ལུང་པ་འཇུ་ཡས་དེ་ལས་སླ་མ་རེད་རོ། བོད་པ་དེ་ཚོ་དམིགས་བསལ་ད་ལྟ་ང་ཚོ་ཁམས་ཁུལ་གྱི་བོད་པ་དེ་ཚོ་གི་དངོས་གནས་ཁོ་ར་གདོང་ལེན་བྱེད་ཀྱི་རེད་ཟེར་འགྲོ། དེ་འདྲས་བྱེད་དུས་སྐབས་སུ་ཁོ་ཚོ་དུས་ཚོད་ག་ལམ་ཅིག་འགོར་རེད་ལོང་། དེ་གསལ་པོ་ཐོན་གྱི་འདུག་དེ་ནས། ད་དེ་ནས་བོད་བཙན་འཛུལ་བྱས་བྱས་ཨ་ནི་ད་བོད་ནང་ལོགས་ལ་དགོན་པ་ཁག་མ་འདྲ་བ་6000་ལྷག་ཅིག་ད་གཏོར་བཤིག་བཏང་ཡོད་རེད། དེ་དེ་བཞིན་གྲྭ་པ་དང་ཨ་ནི་མང་པོ་ཅིག་ད་ཅིག་ག་ཞུ་བ་རེད། མར་ལོག་བྱས་ཨ་ནི་ཁོ་རང་ཚོ་ནང་ཁུལ་ཕར་ཚུར་ཆང་ས་རྒྱག་འགྲོ་བ་དང་ད་ལ་སོགས་པ་མང་པོ་ཅིག་ད་ང་ཚོའི་ཚང་མས་ཀྱི་ད་ཅིག་ཚང་མས་མཁྱེན་གསལ་རེད་རོ། ཨ་ནི་དེ་ནས་ད་ང་ཚོ་བོད་རང་བཙན་ཤོར་ནས་ཨ་ནི་བོད་ནང་ལོགས་ལ་ད་མགོན་དང་སྐྱབས་འདི་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ཡིན་པས་ན་ཡང་ཨ་ནི་ཡིག་འབྲུ་70000་ཡར་ཕུལ་བའི་གི་རྐྱེན་གྱིས་ཨ་ནི་ཅིག་ལོག་ལྟ་བ་རེད་ཟེར་བ་དེ་འདྲ་ཅིག་རེད་ལབ་ནས་ཨ་ནི་གློ་བུར་དུ་ཨ་ནི་བཙོན་ཁང་ནང་ལོགས་ལ་གྲོངས་ཡ་དེ་འདྲའི་ཅིག་གི་གནས་བབ་ཅིག་ཆགས་བསྡད་ཡོད་ར། འདི་ཡང་མི་མང་འདི་ཚོ་ད་ལྟ་དམིགས་བསལ་ང་ཚོ་བོད་པ་མེད་པ་གཞན་པ་འདི་ཚོ་གི་ཡང་མཁྱེན་དེ་འདྲ་ལ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ། འདི་ནས་ད་བོད་ནང་ལོགས་ལ་ཅིག་ག་ཞུ་རེད། ད་བསམ་བློ་བཅོས་བསྒྱུར། Patriotic Re-Education ཞུ་ར་དེ་འདྲས་བྱེད་དུས་སྐབས་སུ་ད་མའོ་ཙེ་ཏུང་དང་ཨ་ནི་ཏང་གི་ལམ་ལུགས་དེ་ཡང་དག་པ་ཡིན་པའི་གི་ཨ་ནི་ཁོ་རང་ཚོ་གི་ད་ཅིག་གི་དེབ་ཐེར་དམར་མོ་ནང་ལོགས་ལ་ཨ་ནི་ཅིག་འཁོད་བཞག་པ་དེ་ཚོ་ཚང་མ་བཙོན་པ་ཆགས་བསྡད་ཡོད་ར། བཙོན་པ་དེ་ཚོ་ལ་ཨ་ནི་རྟག་པར་ཅིག་ག་ཞུ་རེད། ཀླད་པ་ནང་ལོགས་ལ་ལོ་ཅིག་ག་ཞུ་ངག་སྒྱུར་བྱེད་དགོས་ཡ་དང་ཨ་ནི་དེའི་དྲི་བ་དེ་ལན་རྒྱག་དགོས་ཡ་དང་། གལ་སྲིད་དྲི་བ་དེ་ལན་རྒྱག་པ་ན་ཉི་མ་གང་ས་ལྷོད་ལྷོད། ལན་མ་རྒྱག་ན་སྐྱུག་རྡུང་བཏང་གི་ཡོད་ཟེར་བ་སྙིང་རྗེ། ད་ལྟ་འདི་འདྲ་བོ་བྱས་ན་ད་ལྟ་ཁོ་རང་བཙོན་ཁང་ནང་ལོགས་ལ་ཐེངས་མ་གཉིས་ཕེབས་རེད། བློ་བཟང་ཡོན་ཏན་ལགས། ཁོ་རང་ད་ལྟ་དེ་ག་ཞུ་བ་རེད། ད་ལྟ་དེ་ཞུ་དང་ཞུ་བཞིན་པ་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་དེ་ནས་ཅིག་ག་ཞུ་བ་རེད། མའོ་ཙེ་ཏུང་ཤི་རྗེས་ཨ་ནི་ཏེང་ཞའོ་ཕིང་སླེབས་རེད་བ། ཏེང་ཞའོ་ཕིང་ཁོ་རང་གིས་ད་གོང་ས་མཆོག་གཙོས་པའི་གི་བོད་གཞུང་ལ་ཨ་ནི་ཅིག་གི་རང་བཙན་མེད་པའི་གི་ཨ་ནི་ང་ཚོ་ཡང་གྲོས་བསྡུར་ག་འདྲས་ཡིན་ནའི་ང་ཚོ་གིས་གནང་ཐུབ་ཀྱི་རེད་ཟེར། དེ་འདྲས་ཡིན་དུས་སྐབས་སུ་ཨ་ནི་ད་ ད་ང་ཚོ་དེ་ནས་རྒྱ་གར་ཅིག་ག་ཞུ་དགོས་རེད། བཙན་བྱོལ་གཞུང་ནས་རྟོག་ཞིབ་ཚོགས་ཆུང་བཞི་བོད་ནང་ལོགས་ལ་ཕེབས་རེད། 1979་ནས་བྱས་ནས་85་བར་ལ། ད་ཁོ་རང་ཚོ་གིས་ཕེབས་བྱས་ཨ་ནི་བོད་ནང་ལོགས་ལ་ད་ཅིག་འགྱུར་བ་དངོས་གནས་འགྲོ་འདུག་གས་མི་འདུག་གས་རེད་བ། དེ་འདྲས་ཅིག་གཟིགས་དུས་ཨ་ནི་ཕྱི་རྒྱལ་གྱི་དངོས་གནས་ཁོ་ར་ད་ཅིག་ག་ཞུ་དགོས་རེད། མི་མང་ལ་ད་ལྟ་བར་དུ་འགྱུར་བ་ཅིག་འགྲོ་མི་འདུག་དམངས་ནས་རེད་བ། ཨ་ནི་འདི་ཚོ་ཚང་མ་འགྱུར་བ་མ་བཏང་ཐུབ་བར་དུ་ང་ཚོ་ཕར་ད་ཅིག་གྲོས་མོལ་དང་དེ་འདྲས་ཡོང་ཡ་ཁག་པོ་ཞེ་པོ་ཅིག་རེད་ཤག་ཟེར། འདི་འདྲས་ཅིག་གི་ད་སྙན་ཐོ་འདི་འདྲས་ཅིག་ཐོན་རེད་ལགས། ད་དེ་ནས་འདི་ཧ་ལས་པ་གལ་ཆེན་པོ་ཆགས་ཀྱི་འདུག་ད་ང་ཚོའི་ལུང་པ་གཅིག་རྒྱ་མིའི་གི་འཇུས་རེད་བ། འཇུས་ནས་ཨ་ནི་བོད་པ་མང་པོ་ཞེ་པོ་ཅིག་ད་འདས་གྲོངས་སོང་རེད་ར། འདས་གྲོངས་སུ་སོང་ནས་ཨ་ནི་1949་ནས་བྱས་ནས་1984་བར་དུ་ས་ཡ་གཅིག་དང་འབུམ་གཉིས་ལྷག་ཅིག་རེད་བ། ཨ་ནི་བོད་པ་ཚེ་ལས་འདས་པ་རེད་བ། ཚེ་ལས་འདས་ཡོང་དུས་གོ་དུས། འདི་ང་ཚོ་བོད་མི་ས་ཡ་དྲུག་ནང་ལོགས་ནས་འདི་གམ་མང་པོ་ཚེ་ལས་འདས་དུས། ཨ་ནི་དབྱིན་སྐད་ནང་ཞུ་བ་ན་ཇི་ནོ་སའིཌ་ལབ་ཡོད་བ། ག་རེ་ཇེ་ནེ་རེ་ཤན་གཅིག་སྐོར་རྫོགས་རེད་ད་ང་ཚོ་གི་རེད་བ། མི་ཁ་ཤོ་ང་ཚོ་གི་མི་ཐོག་གཅིག་སྐོར་མེད་པ་ཆགས་དུས་གོ་དུས། འདི་ཚོ་དངོས་གནས་ཁོ་རང་ང་ཚོ་གི་ད་ཅིག་རྒྱལ་སྤྱིའི་གི་ང་ཚོ་གི་ག་ཞུ་རེད། འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་གི་ད་སྡིངས་ཆ་ནང་ལོགས་ལ་འདི་ཚོ་འགྲོ་གི་ཕྱིན་པ་ན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཞུ་ན་དེ་འདྲའི་མང་པོ་ཅིག་གི་མི་ཅིག་ག་ཞུ་རེད། མང་ཆེ་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། ཚང་མ་གློ་བུར་དུ་ཨ་ནི་གྲོངས་དགོས་ཡ་འདི་ཚོ་ཧ་ལས་པ་ང་ཚོའི་ག་ཞུ་རེད། ད་རང་དབང་ཅན་གྱི་ལུང་པ་དང་ང་ཚོ་ཅིག་རྒྱལ་ཁབ་དེ་འདྲས་ཡོད་དུས་ཀྱི་དུས་དེ་འདྲའི་དུས་ཚོད་ནང་ལོགས་ལ་ཨ་ནི་ང་ཚོ་དེ་འདྲའི་མང་པོ་ཅིག་གྲོངས་ནས་ཨ་ནི་ད་ལྟ་ཡིན་པ་ན་འདི་སྒང་ལ་ཅིག་ག་ཞུ་རེད། གསལ་པོ་མ་ཆགས་པ་དེ་ཧ་ལས་པ་སྐྱོ་བོ་རེད་བསམ་གྱི་འདུག་ལགས། འདི་འདྲ་བོ་ཕྱིན་པ་ན་བོད་ནང་ལོགས་ལ་1959་རྗེས་ལ་ཨ་ནི་ཟིང་ཆ་ཆེ་ཤོས་གསུམ་ཅིག་ཟིང་ཆ་ཆེ་ཤོས་དེ་87 88 89་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་93་ལབ་དེ་རེད་བ། 87་གྱི་སྤྱི་ཟླ་9་པ་བྱས། ཨ་ནི་88་ཀྱི་སྤྱི་ཟླ་10་པ་བྱས། ཨ་ནི་89་གྱི་སྤྱི་ཟླ་3་པ་ལ་ནི་སྤྱི་ཟླ་10་པ་དེ་93་ལབ་ཀྱི་རེད་བ། འདི་ཆགས་བསྡད་ཀྱི་ཡོད་དུས་འདི་ཨ་ནི་སྐུ་པར་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་དུས་ད་ལྟ་ཁོ་རང་དབྱིན་ཇི་གསར་འགོད་པ་ཅིག་ཁོ་རང་ཕ་ཡ་ལྷ་ས་ལ་བསྡད་ཡོད་རེད་བ། ཁོ་རང་ལ་མེ་མདའ་གཞུས་རྗེས་ཁོ་རང་གིས་དེ་ཕ་ཡ་ལ་ག་རེ་བྱུང་བ་དེ་ར་བདེན་པ་ར་སྤྲོད་གནང་བསྡད་ཡོད་རེད། དེ་འདྲས་བྱས་དུས་མཚམས་མཚམས་ང་ཚོ་བོད་པ་རང་གིས་བཤད་བསྡད་དུས་ཡང་འདི་དངོས་གནས་ཡིན་མིན་ཐེ་ཚོམ་འགྲོ་བ། ཁོ་རང་རང་ཕ་ཡ་གཞུས་རྗེས་ཁོ་རང་ད་ལྟ་དབྱིན་ཇི་ལུང་པ་ལ་ཡོད་རེད། དེ་འདྲས་ཡིན་དུས་ཁོ་རང་རང་གིས་འདི་གསུངས་པ་ཆགས་བསྡད་ཡོད། ད་དེ་ནས་ང་ཚོ་ཚན་པ་ལྔ་པ་འདི་ག་རེ་ལབ་ན། ད་ང་ཚོའི་འགོག་རྒོལ་གྱི་ཚན་པ་དེ་ཆགས་བསྡད་ཡོད་རེད། འགོག་རྒོལ་ལབ་དུས་གོ་དུས་ད་དབྱིན་སྐད་ནང་ཤོད་ན་Resistance and Resilience རེད་བ། ད་འདི་ནང་ལོགས་ནས་དང་པོ་འདི་ད་ང་ཚོ་དེ་དཔལ་ལྡན་མགོན་པོ་ལགས་ཁོ་རང་འདྲ་བོ་ཅིག་མིན་ན་ད་ཅིག་གི་བཙོན་ཁང་ནང་ལ་ལོ་མང་ཤོས་དཀའ་ངལ་དེ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ལོ་33་ལྷག་ཅིག་བཙོན་ཁང་ནང་ལ་བཞུགས་རེད། ཨ་ནི་ཕྱིས་སུ་དེ་རྒྱ་གར་ལ་ཕེབས་བྱས་ཨ་ནི་ཅིག་ག་ཞུ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་ད་ཁོ་རང་བཙོན་ཁང་ནང་ལོགས་ལ་གདུག་རྩུབ་ག་འདྲས་བཏང་ཡོད་མེད་དང་དེ་འདྲས་ཀྱི་སྙན་ཐོ་མང་པོ་ཅིག་ཁོ་རང་གིས་བསྐྱོན་ཡོད་རེད། གློ་བུར་ད་སེམས་པ་སྐྱོ་བ་ཅིག་ལ་ཁོ་རང་ལོ་5་གོང་ལ་དེ་ལ་འདས་གྲོངས་སོང་རེད་ལགས། ད་དེ་ཚོ་འདྲ་བོ་ཅིག་མིན་ན་བོད་ནང་ལོགས་ལ་ང་ཚོ་གི་རྒྱ་མི་གི་ད་ལག་ཆ་ག་རེ་ག་རེ་བེད་སྤྱོད་བཏང་གི་ཡོད་མེད་བྱས། ཨ་ནི་དེ་ནས་ང་ཚོ་ད་ཅིག་གི་བོད་པའི་བཙོན་ཟུར་ཅིག་གི་དུག་ལོག་འདི་ཡང་ཆགས་བསྡད་ཀྱི་ཡོད་རེད། ད་འདི་བྱས་ན་ང་ཚོ་འགོག་རྒོལ་གྱི་ད་ཅིག་གི་གཙོ་བོ་འཚེ་མེད་ཞི་བའི་ལམ་གྱི་འགོག་རྒོལ་བྱེད་བསྡད་ཡོད་རེད། ཡིན་པ་ནས་ཡང་ང་རང་ཚོ་གི་ད་ཨ་རིའི་གཞུང་དམིགས་བསལ་CIA་གི་རྒྱབ་སྐྱོར་གྱི་འོག་ལ་ང་ཚོ་ཡང་ཅིག་གི་ཇ་དམག་མང་པོ་ཅིག་ང་ཚོ་བྱས་ཡོད་རེད། དེ་ཚོའི་ནང་ལོགས་ནས་ཇ་དམག་གི་ད་འགོ་དཔོན་ཁོ་རང་ཚོ་ཆགས་བསྡད་ཡོད་རེད་ཞུ་ཡིན་ནོ། 59་རྗེས་ལ་ཨ་ནི་ད་ལྟ་ནེ་པཱལ་གྱི་ལུང་པ་ད་ལྟ་སྤོག་ར་གི་སྒང་ལ་མོན་རྟ་དབང་ལ་ནི་རོ། མོན་རྟ་དབང་ནས་ད་ལྟ་ང་ཚོ་དེ་མུས་ཏང་ནས་ད་ལྟ་ང་ཚོ་1974་ལྷག་ཡང་ང་ཚོ་ད་ཅིག་གི་བོད་ནང་ལ་འགྲོ་བྱས། ཨ་ནི་རྒྱ་མི་དེ་ཚོ་བོད་ནང་ལོགས་ལ་ཅིག་ག་ཞུ་རེད། བཙན་འཛུལ་བྱེད་དུས་གོ་དུས་དེ་འདྲས་ལ་འགོག་རྒོལ་བྱེད་བྱས་རོ། ཨ་ནི་ཇ་དམག་རྒྱག་བྱས་ཁོང་ཚོ་གི་ད་ག་ཞུ་རེད། དབྱིན་སྐད་ནང་ཞུས་ན་ཊྲག་དང་དེ་འདྲ་མོ་ཊ་དང་མང་པོ་ཅིག་བཅོམ་བྱས་རེད་བ། དེ་འདྲས་ཅིག་བྱས་བྱས་ཁོང་ཚོ་ལ་ད་གཙོ་བོ་དེ་ཁོང་ཚོ་ཕར་ཅིག་ང་ཚོ་བོད་ནང་ལོགས་ལ་ལམ་སང་ཅིག་ང་ཚོ་གིས་འཇུས་མ་ཐུབ་ཡ་བྱས་རེད་བ། དེ་འདྲས་ཀྱི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་ཁོང་ཚོ་ལ་བྱུང་ཡོད་རེད་ཞེས་ཞུ་ཡ། འདི་གཙོ་བོ་དེ་ད་ལྟ་གློ་སྒྲིག་འཛུགས་ར། ང་ཚོ་ཆུ་བཞི་སྒང་དྲུག་དང་གློ་སྒྲིག་འཛུགས་མང་པོ་ཅིག་ཚང་མ་གོ་བསྡད་འདུག་དེ་ཚང་མ་གི་ད་བྱུང་རིམ་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། འདི་འདྲ་བོ་བྱས་ན་ང་ཚོ་ད་ལྟ་སྤོག་ར་ལ་གཞིས་ཆགས་ཁག་བཞི་ཆགས་བསྡད་ཡོད་རེད། དེ་འདྲས་ལ་ང་ཚོ་གིས་ད་ཁོ་རང་ཚོ་ལ་ག་ཞུ་བ་རེད། ད་ང་ཚོ་འགྲེམས་སྟོན་ཞིག་རྒྱག་ཡ་ཡིན། ཨ་ནི་གསོལ་རས་གནང་དང་ལབ་དུས་གོ་དུས་ཁོང་ཚོ་མང་ཆེ་གིས་དེ་འདྲས་ཞིག་གནང་བསྡད་ཡོད་རེད། འདི་འདྲ་བོ་བྱས་ན་ཁོ་རང་ཚོ་གི་པཱ་ལགས་དང་སྤོ་བོ་གིས་ད་དངོས་གནས་དེ་དུས་དམག་མི་ཡིན་དུས་གོ་དུས་གྱོན་ཆས་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡིན་ན་ད་ལྟ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ལགས། ད་དེ་སྔ་ཞུས་ནང་བཞིན་རེད། ད་ང་ཚོ་59་རྗེས་ལ་87 88 བྱས། ཨ་ནི་འདི་རྗེས་ལ་ང་ཚོའི་ཞི་བའི་གི་འགོག་རྒོལ་ཆེ་ཤོས་དེ་2008་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡོངས་གྲགས་དེ་ང་ཚོ་རྩམ་པ་རེ་ཝོ་ལུ་ཤན་ལབ་ཀྱི་འདུག་དེ་2008་ནང་ལོགས་ལ་ད་ཡང་བོད་ནང་ལོགས་མདོ་དབུས་ཁམས་གསུམ་ཚང་མས་ཀྱི་ཨ་ནི་གཅིག་གི་མཉམ་རུབ་ཀྱི་བྱས་བྱས་ད་གཅིག་བོད་རྒྱ་ནག་ནང་ལོགས་ལ་ཨ་ནི་ཨོ་ལིམ་པིག་དེ་ཚོགས་ཆོག་གི་མེད་རེད་བ། ག་ལ་ཨོ་ལིམ་པིག་འདི་ལུང་པ་ཕལ་ཆེར་ད་ཅིག་རང་དབང་ལུང་པ་ཡོད་ཀྱོག་དེ་འདྲའི་སྒང་ཚོགས་ཀྱི་ཡོད་དུས་ང་ཚོ་དེ་ལ་རང་དབང་མི་འདུག་འདི་ལ་འགོག་རྒོལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཚོ་བོད་པ་བོད་ནང་ལོགས་ན་ཨ་ནི་ཅིག་ག་ཞུ་དགོས་རེད་ད། སྐུ་ལུས་མེ་མཆོད་བཏང་ཡ་རབ་དང་རིམ་པ་མང་པོ་ཞེ་པོ་བྱུང་ཡོད་རེད། འདི་ང་ཚོ་གི་ད་ད་ལྟ་དེ་ལ་བརྙན་ཆུང་ཆུང་ཞིག་བཟོས་ཡོད། ད་ཆ་འདྲ་བོ་བྱས་པ་ཡིན་ན་སྐུ་ལུས་མེ་མཆོད་བཏང་མཁན་བོད་ནང་ལོགས་ལ་157ལྷག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་136འདས་གྲོངས་སུ་སོང་བསྡད་ཡོད་རེད་ལགས། ད་གཞན་པ་དེ་ཚོ་ཡིན་པ་ན་ད་གནོད་སྐྱོན་བྱས་བྱས་བེད་ཁོ་ར་ད་ཅིག་མི་ཚེ་ཧྲ་ཐག་ཐག་སྐྱེལ་མ་ཐུབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་སྐུ་ལུས་མེ་མཆོད་བཏང་མཁན་157ཚང་མས་ཀྱི་ཅིག་ག་ཞུ་དགོས་རེད་ད། ཁ་ཆེམས་དང་མ་སོང་ནས་གཙོ་བོ་གཉིས་ཆགས་བསྡད་ཀྱི་འདུག་གཅིག་དེ་ག་ཞུ་བ་ན། བོད་ནང་ལོགས་ལ་མྱུར་ནས་མྱུར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གདན་འདྲེན་ཞུ་དགོས་ཡོད། འདི་དང་པོ་དེ་ཆགས་བསྡད་ཀྱི་འདུག་གཉིས་པ་འདྲ་བོ་བྱས་པ་ན་བོད་ནང་ལོགས་ལ་རང་དབང་མི་འདུག་རང་དབང་ཡིན་གཅིག་མིན་གཅིག་ང་ཚོ་བོད་ནང་ལོགས་དགོས་འདུག་ཟེར་བྱས་ར། དེ་ཚོ་གཉིས་དེ་ད་ཚང་མས་ཀྱི་ཁ་ཆེམས་གཅིག་མཚུངས་འདྲ་བོ་ཆགས་བསྡད་ཀྱི་འདུག་ལགས། འདི་ནས་ད་ང་ཚོ་དེ་ཚན་པ་དྲུག་པ་འདི་ག་རེ་ལབ་ན་ད་གྲོས་ཆོད། བོད་ནས་ཚུར་ད་ང་ཚོ་ངེད་ཀྱི་སྤོ་བོ་ལགས་དང་པཱ་ལགས་གཙོས་པའི་གི་ད་མི་འབུམ་གཅིག་དང་ཕྱེད་ཀ་ལྷག་ཅིག་ད་བོད་ནང་ལ་ཚུར་ང་ཚོ་དེ་བཙན་བྱོལ་ནང་སླེབས་རེད་བ། སླེབས་ཡོང་དུས་ད་ང་རང་ཚོ་གི་སླེབས་ས་དེ་ག་ནས་ག་ནས་རེད་ལབ་ཞོར་ར། འདི་ད་ལྟ་དམར་མོ་ཞིག་འདུག་བ། དམར་མོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ལྷ་ས་ནོར་བུ་གླིང་ག་ནས་ཕྱག་ཚོད་10པ་དགོང་དག་ཕྱག་ཚོད་10པ་1959 སྤྱི་ཟླ་3པའི་ཚེས་17ལ་ཨ་ནི་ལྷ་ས་ནོར་བུ་གླིང་ག་ནས་མར་བྲོས་བྱས་རེད་བ། ཨ་ནི་1959 སྤྱི་ཟླ་3པའི་ཚེས་31ལ་ཨ་ནི་རྒྱ་གར་གྱི་ས་མཚམས་ལ་ཕེབས་རེད། དེ་ནས་དང་པོ་མ་སུ་རི་ལ་ཆིབས་བསྒྱུར་གནང་རེད། དེ་གི་དེ་རྟགས་དེ་བྱས། འདི་ལྗང་གུ་འདྲ་བོ་བྱས་པ་ན་རྒྱལ་བ་ཀརྨ་པ་ཆེན་པོ་མཆོག་ཨ་ནི་1999 གི་སྤྱི་ཟླ་12ལ་གྲོས་ཆོད་གནང་བྱས། ཨ་ནི་2000གི་སྤྱི་ཟླ་དང་པོ་ལ་དེ་རྒྱ་གར་ལ་འབྱོར་གནང་། དེ་དེ་བཞིན་ད་ང་ཚོ་བོད་པ་མང་པོ་ཅིག་ད་ང་ཚོ་དེ་དམིགས་བསལ་ནེ་པཱལ་བརྒྱུད་བྱས་རེད་བ། ནེ་པཱལ་ལུང་པ་བརྒྱུད་བྱས་ཨ་ནི་རྒྱ་གར་ནང་ལོགས་ལ་བྲོས་བྱོལ་ཕེབས་ཡོད་རེད། མང་པོ་ཅིག་59 60ནང་ལ་ཕེབས་ཡོད་རེད། འདི་རྗེས་ལ་ཡང་80 88 89ནང་ལོགས་ལ་མང་པོ་ཅིག་ཕེབས་ཡོད་རེད། ད་ད་ཆ་འདྲ་བོ་ཡིན་པ་ན་བོད་ནང་ལོགས་ནས་ཚུར་ཡོང་ཐུབ་མཁན་དེ་དཀོན་པོ་ཞེ་པོ་ཅིག་ཡོད་རེད། གང་ཞེ་ན། ནང་པ་ལགས་དང་གཙོས་པའི་གི་ད་2008ཀྱི་ཟིང་ཆ་རྗེས་ལ་ཁོ་ཚོ་ས་མཚམས་གང་ཙམ་ད་ཅིག་དམ་དྲག་ཞེ་པོ་བྱས་ཏེ། ད་ད་ལྟ་ཡིན་པ་ན་བོད་ནས་ཚུར་སླེབས་མཁན་ཧ་ལམ་10ལས་ཉུང་བ་ཆགས་བསྡད་ཀྱི་འདུག་ལོ་རེ་རེ་ནང་ལ། དེ་སྔ་འདྲ་བོ་བྱས་ན་3500 4000ལོ་རེ་རེ་ནང་ལ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་ཚང་མས་མཁྱེན་གསལ་རེད། ད་ང་ཚོ་གཞིས་ཆགས་ཡིན་པ་ནས་རེད། སློབ་གྲྭ་ཡིན་པ་ནས་ཚང་མ་ཅིག་ག་ཞུ་དགོས་རེད་ད། སློབ་ཕྲུག་མེད་པ་དང་ཨ་ནི་གཞིས་ཆགས་བསྡད་མཁན་མེད་པ་དེ་འདྲས་ཅིག་ཆགས་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན་ལགས། དེ་ནས་ད་བོད་ནས་ཚུར་ང་ཚོས་ད་ཕྱོགས་གཏོགས་ཡོང་མདོག་ཁ་ཐུག་ང་ཚོ་ད་རྒྱ་གར་ལུང་པ་གཅིག་ལ་གཅིག་འགྲོ་བ་ནང་བཞིན་མ་རེད་བ། དཀོན་མཆོག་གསུམ་འཛམ་གླིང་ནང་ལོགས་ནས་ད་ས་ཆ་ཁག་ཤོས་རེད་བ། ད་ཧི་མ་ལ་ཡ་གི་རི་རྒྱུད་ཁག་ཤོས་འདི་ད་ང་ཚོ་སྤོས་ནས་ཡོང་དགོས་རེད། དེ་འདྲས་ཅིག་ཡོང་དུས་ཨ་ནི་དམིགས་བསལ་ད་ལྟ་མང་ཆེ་རེད་བ་ཆུང་དུས་ནས་སླེབས་པ་རེད། ལོ་5་6ར་སོ་སོ་ནང་མི་མཉམ་དུ་སླེབས་པ་མ་རེད། ཚོང་པ་ལ་སྤྲད་བཞག་པ་རེད། དེ་འདྲས་ཅིག་འདུག་གོ་ད་ཚུར་ཡོང་དུས་ད་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་དཀའ་ངལ་ཆེ་ཤོས་གཉིས་གསུམ་ཞིག་དེ་ང་ཚོ་དེ་གཟིགས་འབུལ་ཞུས་ཡོད། དང་པོ་འདྲ་བོ་བྱས་ན་ད་ང་ཚོས་ག་ཞུ་རེད། གངས་ཅི་རྒྱལ་ཞུ་ར། ཨ་ནི་ང་ཚོ་ད་ལག་པ་དང་རྐང་པ་དེ་ཚང་མ་ད་དེ་ལ་སླེབས་བྱས། ཨ་ནི་ཅིག་ག་ཞུ་ད་སྤུ་གུ་ཆུང་ཆུང་རེད། སྙིང་རྗེ་ལོ་5་6ཨ་ནི་ཁོ་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཁྲིད་ཡོང་མདོག་གི་འདུག་ད་དེ་སླེབས་མདོག་གི་འདུག་གཞི་ནས་ཧ་གོ་ཡ་དེ་འདྲ་དེ་འདྲའི་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། གཉིས་པ་འདྲ་བོ་བྱས་པ་ན་ད་གངས་ནང་ལོགས་ལ་ཉི་མ་10་15འགྲོ་གི་ཡོད་མདོག་གི་འདུག་མིག་དེ་ཚོ་ཕལ་ཆེར་འདྲ་བོ་ཅིག་གངས་དེ་དཀར་པོ་དཀར་པོ་ཡིན་མདོག་གི་འདུག་ཡང་རྗེས་ལ་ཅིག་ག་ཞུ་རེད་མ། ས་མཚམས་ད་ལྟ་ནེ་པཱལ་སླེབས་མདོག་གི་འདུག་མིག་དེ་ཚོ་བདེ་པོ་མེད་སྐྱོ་ཆགས་ཡ་འདྲ་བོ་དེ་འདྲས། ཁ་ཤས་ཡིན་པ་ན་ཨལ་སར་ན་ཚ་ན་ཡ་དེ་འདྲས། ག་ཞུ་བ་ན་གངས་ནང་ལོགས་ན་འཁྱག་པ་གངས་རང་ཟ་ནི་ད་ཆུ་དང་མ་སོང་ཚང་མ་གངས་རང་ཟ་བསྡད་ཡོད་ར། དེ་འདྲས་ཡིན་མདོག་གི་འདུག་ཨ་ནི་གྲོད་ཁོག་ཕོ་བ་དེ་ཚོ་བདེ་པོ་མེད་པ་ཆགས་ཡ་དེ་འདྲས། དེ་འདྲས་ཅིག་ད་ཅིག་ག་ཞུ་དགོས་རེད། མང་ཆེ་གི་ད་རྐྱེན་དེ་འདྲས་བྱས་ནས་ཨ་ནི་ཡང་ཅིག་ལུང་སོ་སོ་མི་ཚེ་མང་པོ་ཅིག་མི་ཚེ་སྐྱ་ཕུན་རིང་པོ་ཅིག་ཡོད་ར། ཨ་ནི་དཀའ་ངལ་དེ་འདྲས་ནང་ལ་མནར་དགོས་ཡ་དེ་འདྲས་ཅིག་གི་ཡང་འགྱུར་བསྡད་ཀྱི་འདུག་འདི་ཞུ་ཡ་ཡིན། དེ་ནས་ཚུར་ད་ལྟ་ད་ནེ་པཱལ་ལ་ཕེབས་འབྱོར་མ་ཐག་ཏུ་ཁོ་རང་ཚོ་ལ་ད་ཕལ་ཆེར་ད་ང་ཚོ་རྗེས་འབྱོར་བ་ཞུ་བ་ར། རྗེས་འབྱོར་བ་ཕལ་ཆེར་ལ་ཨ་ནི་བྱུང་ཡས་དེ་ག་ལབ་ན་Special Entry Permit ལབ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ཡོད་པ་ན་ཨ་ནི་རྒྱ་གར་ནང་ལོགས་ལ་ཡོང་ཆོག་ཡས་དང་ཨ་ནི་རྒྱ་གར་ནང་ལོགས་ལ་ད་ཅིག་ག་ཞུ་བ་རེད། ངོ་རྟགས་འཕྲོད་ཡས་དང་དེ་ནས་ང་ཚོ་སྣེ་ལེན་ཁང་བརྒྱུད་བྱས་ཨ་ནི་ད་ལྟ་རྡ་རམ་ས་ལ་དང་ལྡི་ལི་གི་སྣེ་ལེན་ཁང་བརྒྱུད་བྱས་ཨ་ནི་དེ་ནས་སློབ་གྲྭ་ནང་བཏང་ཡས་དེ་འདྲས་ཅིག་ཨ་ནི་བྱུང་རིམ་ཅིག་རེད་ཞེས་ཞུ་ཡས་ཡིན་ནོ། དེ་ནས་ཚན་པ་བདུན་པ་འདི་ད་ང་ཚོ་བཙན་བྱོལ་གྱི་ཚན་པ་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་གྱི་ཚན་པ་འདི་ནང་ལོགས་ལ་ད་ཚང་མས་མཁྱེན་གསལ་རེད། ད་ང་ཚོའི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རྒྱ་གར་གྱི་སྲིད་བློན་ད་ལྟ་ནེ་རུ་མཆོག་རྣམ་པ་གཉིས་མཇལ་འཕྲད་གནང་བ་དང་ཨ་ནི་ཅིག་བོད་པའི་གི་ཅིག་ག་ཞུ་བ་རེད། ད་གཞིས་ཆགས་དང་ལ་སོགས་པའི་གི་ཨ་ནི་བོད་པའི་གི་སློབ་གྲྭ་བཙུགས་ཡས་དང་ཨ་ནི་ཐ་ན་ང་ཚོ་བོད་པའི་གི་ད་ལྟ་ང་ཚོ་བཙན་བྱོལ་གཞུང་བཙུགས་ཡས་འདི་ཚང་མ་དེ་དུས་ཀྱི་རླབས་ཆེན་གྱི་མཛད་པ་འཕྲིན་ལས་རླབས་ཆེན་གྱི་ཅིག་ག་ཞུ་བ་རེད། ད་ཕུགས་ཐག་རིང་པོའི་གི་ཨ་ནི་ཅིག་ག་ཞུ་བ་རེད། དགོངས་བཞེད་འདི་གི་རྐྱེན་བྱས་བྱས་ད་ང་འདྲ་བོ་ཅིག་ཡིན་པ་ནས་ཡང་བོད་སྐད་ཤེས་ཡས་ཡོད་རྒྱུ་བྱས། ངའི་སྤུ་གུ་འདྲ་བོ་ཅིག་ཡིན་པ་ནས་བོད་སྐད་རྒྱབ་ཐུབ་ཡས་ འདི་ཚང་མ་དེ་འདྲའི་གི་ད་ག་ཞུ་དགོས་རེད། སྲ་བརྟན་བརྟན་པོ་ཞེ་པོ་ཅིག་བཏིང་བའི་གི་ང་ཚོའི་གི་འབྲས་བུ་ཅིག་རེད་བསམ་གྱི་འདུག་ལགས། དེ་འདྲ་བྱུང་དུས་ད་དེ་འདྲ་བོ་ཅིག་ཟེར་བ་ཡིན་ན་ང་ཚོའི་གི་ད་བོད་པའི་གི་གཞུང་འདི་ག་འདྲས་ང་ཚོའི་གི་ད་ཅིག་དམངས་གཙོའི་གཞུང་དེ་སྔ་ཞུ་བ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་ག་ཞུ་དགོས་རེད། ང་བཙན་བྱོལ་ལ་འབྱོར་མ་ཐག་ཏུ་ཨ་ནི་དེ་གོང་ནས་ཡིན་པ་ནས་ཡང་བོད་ནང་ལོགས་ལ་དམངས་གཙོ་འདི་ཧ་ལས་པ་༸གོང་ས་མཆོག་གིས་ད་ཅིག་ང་ཚོའི་བོད་པའི་གི་གཞུང་ནང་ལོགས་ལ་འགྱུར་བ་ཆེན་པོ་ཞེ་པོ་ཞིག་གཏང་དགོས་འདུག་ལབ་དེ་༸གོང་ས་མཆོག་གིས་དེ་སྔ་ནས་ཨ་ནི་དགོངས་བཞེས་ཡོད་རེད། ཨ་ནི་ཕྱིས་སུ་དེ་བཙན་བྱོལ་ལ་འབྱོར་མ་ཐག་ཏུ་ཨ་ནི་བོད་པའི་གི་རྩ་ཁྲིམས་རིན་པོ་ཆེ་གཏན་འབེབས་གནང་ཡོད་རེད། འདི་འདྲ་བོ་བྱས་ན་1963ལ་གཏན་འབེབས་གནང་རེད། རྩ་ཁྲིམས་འདི་ནང་ལོགས་ལ་ད་རྩ་ཁྲིམས་ནི་ཐོག་སུ་གང་ཅི་ཡོད་མ་རེད། རྩ་ཁྲིམས་རིན་པོ་ཆེ་ལ་ཐུག་གི་འདུག་ཨ་ནི་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འདི་དམངས་གཙོ་གི་ད་ཅིག་ག་ཞུ་བ་རེད། རྩ་བ་དང་མ་སོང་ནས་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ད་ལྟ་1991ལ་བཅའ་ཁྲིམས་རིན་པོ་ཆེ་ཆགས་བསྡད་ཡོད་རེད་ལགས། ད་ད་ལྟ་ང་ཚོ་གྲོས་ཚོགས་དང་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་ང་ཚོ་ཅིག་དམངས་གཙོ་ཀ་བ་གསུམ་ཚང་མའི་གི་ཁུངས་ཟིན་ས་དེ་བཅའ་ཁྲིམས་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གོ་དུ་ང་ཚོས་ག་ཞུ་བ་རེད་ད། མི་གཅིག་གཉིས་གལ་ཆེན་པོ་ཞེ་པོ་ཆགས་ཀྱི་མ་རེད། ང་ཚོ་གི་ཁྲིམས་དང་ལམ་ལུགས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། འདི་གསལ་པོ་ཞེ་པོ་ཞིག་སྟོན་གྱི་ཡོད་རེད། དེ་འདྲ་ཞིག་རེད། དེ་བཞིན་ད་ང་ཚོ་དེ་སྔ་ང་ཚོ་བོད་ནས་ཚུར་འབྱོར་མ་ཐག་ཏུ་ད་ང་རང་ཚོ་གི་མི་བོ་རྒན་པ་དེ་ཚོ་མང་ཆེ་རེད་བ་ཞིག་ད་ལྟ་ང་ཚོ་རྡ་རམ་ས་ལ་གཡས་གཡོན་ཟེར་ཡས་ཡོད་པ་དང་མ་ན་ལི་དང་ལ་དྭགས་དེ་ཚོ་ལ་ལམ་བཟོ་བྱུང་ནས་མང་པོ་ཞུས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་བཀའ་དྲིན་གྱིས་བྱས་བྱས་ཨ་ནི་ང་རང་ཚོ་ད་ག་ཞུ་བ་རེད། ད་ལྟ་ལམ་ཁ་དེ་ཚོས་ཁོ་རང་ཚོའི་བཀའ་དྲིན་གྱིས་རེད། ཨ་ནི་གཉིས་པ་འདི་ལ་ང་རང་ཚོ་གི་ད་ག་ཞུ་བ་རེད། ཁོང་ཚོ་གི་ཨ་ནི་ང་ཚོ་ད་ལྟ་བུ་གསོ་ཁང་འདྲ་བོ་ཅིག་མེད་ནས་ཐོག་མར་ལམ་བཟོ་རྒྱུག་མཁན་དེ་ཚོ་གི་སློབ་ཕྲུག་དེ་ཚོ་སྤུ་གུ་དེ་ཚོ་ཨ་ནི་ཉར་ས་མི་འདུག་ལབ་ནས་ཨ་ནི་ཁོ་རང་ཚོ་གི་བུ་གསོ་ཁང་ལབ་དེ་དང་པོ་བཟོ་ཡས་དེ་འོང་དེ་རེད་དོ། དེ་འདྲའི་བརྒྱུད་བྱས་ཨ་ནི་ག་ལེ་ག་ལེ་ག་ལེ་སློབ་གྲྭ་དང་དེ་འདྲའི་བསྟི་གནས་ནང་ལ་འགྱུར་བ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ད་ཆ་འདྲ་བོ་ཅིག་མིན་ན་ལམ་བཟོ་རྒྱུག་མཁན་ཧ་ལམ་དཀོན་པོ་རེད། ཕལ་ཆེར་འདྲ་བོ་ཅིག་ག་ལབ་ན་དགུན་ཚོང་རྒྱག་མཁན་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་དགུན་ཚོང་རྒྱག་མཁན་ཧ་ལམ་ཉུང་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་ལགས། ད་དེ་ནས་ཚན་པ་གཅིག་འདི་ག་ཞུ་བ་ན་ད་དེ་ང་ཚོ་འདི་ངས་ཞུ་བ་ནང་བཞིན་རེད། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དང་ཨ་ནི་ད་ལྟ་ང་ཚོའི་རྒྱ་གར་གྱི་སྲིད་བློན་ཟུར་པ་ཨ་ནི་ད་ལྟ་ག་ཞུ་བ་རེད། ནེ་རུ་རྣམ་པ་གཉིས་ཀྱིས་ཨ་ནི་བཀའ་དྲིན་ཆེ་བྱས་ཨ་ནི་ད་ལྟ་ད་ང་ཚོ་རྒྱ་གར་ནང་ལོགས་ལ་རྒྱ་གར་དང་བལ་ཡུལ་གཙོས་པའི་གི་སློབ་གྲྭ་ཁག་60ལྷག་ཙམ་ནང་ལོགས་ལ་བོད་པའི་གི་སྐད་ཡིག་ཐོག་ནས་ཨ་ནི་སློབ་སྦྱོང་བསླབ་གནང་གི་རེད། འདི་ཧ་ལས་པ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཞུ་བ་ན། ང་རང་ཚོ་གི་རྩ་དོན་དང་དོན་ཚང་མ་མ་འོངས་པ་སོན་རྩ་ནང་ལ་ད་ཅིག་རག་ལས་བསྡད་ཡོད་རེད། ཁོ་རང་ཚོ་གི་ཨ་ནི་སློབ་སྦྱོང་དེ་ཨ་ནི་བོད་ཡིག་ནང་དང་ཨ་ནི་བོད་པའི་གི་རྩ་དོན་དང་ཨ་ནི་བོད་པའི་གི་རྩ་བ་དེ་ཡག་པོ་འཇུ་བ་ཡིན་ན། ང་རང་ཚོ་གི་ཐུན་མོང་མ་ཡིན་པའི་གི་སྐད་དང་རིག་གཞུང་དང་དོན་ཚང་མ་ཉར་ཚགས་དང་ཨ་ནི་མི་ཉམས་གོང་འཕེལ་བྱ་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། བྱས་ཙང་འདི་ཧ་ལས་པ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ། ད་དེ་འདྲ་བོ་ཅིག་གཟིགས་པ་ཡིན་ན་སྐུ་པར་ནང་ལ་ང་ཚོ་དེ་གཟིགས་ཐུབ་ཡོད་དོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1960ནང་ལོགས་ལ་ཨ་ནི་ཅིག་མ་ཅིག་སློབ་ཕྲུག་མཉམ་དུ་ཅིག་ག་ཞུ་བ་རེད། ད་དམིགས་བསལ་བོད་ཡིག་དང་ཨ་ནི་ཅིག་སློབ་སྦྱོང་ག་འདྲ་གནང་གི་ཡོད་མེད་དེ་འདྲས་མ་ཕེབས་བྱས་གཟིགས་རྟོག་གནང་ཡ་དེ་ཚོ་ཚང་མ་གལ་ཆེན་པོ་ཞེ་པོ་བརྩིས་བྱས་ཨ་ནི་༸གོང་ས་མཆོག་གིས་འདི་གནང་གི་ཡོད་རེད། དེ་དེ་བཞིན་ང་ཚོ་གཞིས་ཆགས་ཁག་45ལྷག་ཅིག་དེ་ཚོ་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ལགས། དེ་ནས་བོད་ཀྱི་རིག་གཞུང་། ད་ང་ཚོ་བོད་ཀྱི་རིག་གཞུང་ལ་གཏོགས་པ་དུ་གཙོ་བོ་ད་ནོར་བུ་གླིང་ག་གཙོས་པའི་གི་ཨ་ནི་སྨན་རྩིས་ཁང་དང་ཨ་ནི་ང་ཚོ་ཟློས་གར་དང་དེ་འདྲའི་གཙོ་བོ་དེ་ད་ང་ཚོ་གསུམ་ཅིག་དེ་བཞག་ཡོད་རེད། ཡིན་པ་ཡིན་ན་ཡང་འདི་ལས་ལྷག་ག་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། བོད་ཀྱི་དཔེ་མཛོད་ཁང་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ཝཱ་ཎ་མཐོ་སློབ་ཆགས་བསྡད་ཀྱི་ཡོད་རེད་རོ། དེ་འདྲའི་མང་པོ་ཅིག་བརྒྱུད་བྱས་ཨ་ནི་ང་རང་ཚོ་གི་ད་ལྟ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ད་ལྟ་ཉར་ཚགས་བྱས་ཨ་ནི་ཅིག་མི་ཉམས་གོང་འཕེལ་གནང་ཐུབ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་རང་དབང་ཅན་གྱི་ལུང་པ་ཨ་ནི་ཅིག་ང་ཚོ་དམངས་གཙོ་ཅིག་ཡང་དག་པ་ཅིག་བྱུང་དགོས་ཡོད་ན་གལ་ཆེ་ཤོས་དེ་གསར་འགོད་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གསར་འགོད་དེ་ཚོ་ཕལ་ཆེར་འདྲ་བོ་ནང་ལོགས་ལ་ད་ག་ཞུ་བ་རེད། རང་དབང་100%ནས་100ཡོད་རེད་ཟེར་གྱི་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཁོ་ཚོ་རང་དབང་ད་ང་ཚོ་གསར་འགོད་པ་དང་ཨ་ནི་ཅིག་ག་ཞུ་བ་རེད། གསར་འགྱུར་བརྒྱུད་ལམ་ནང་ལོགས་འཁྱོལ་མཁན་ད་ལྟ་ཡིན་ན་ད་ཇེ་མང་ཇེ་མང་དུ་འགྲོ་བསྡད་ཀྱི་འདུག་བ། འདི་འདྲ་བོ་བྱས་ན་ད་བོད་པའི་གི་སྤྱི་ཚོགས་ད་ང་ཚོ་དེ་སྔ་ཞུ་བ་ནང་བཞིན་རེད། ད་རྒྱ་གར་གཅིག་པུ་ཞིག་མ་རེད། ད་ཡུལ་གྲུ་ཁག་མང་པོ་ཞིག་ལ་བཀྲམ་བསྡད་ཡོད་རེད། འདི་ཚོ་ག་བ་ག་བ་ཡོད་རེད་ཟེར་འདི་ང་ཚོའི་སྐུ་པར་དེ་འཛམ་གླིང་གི་འདི་ནང་ལ་སྟོན་བཞག་རེད། ད་ནས་ང་ཚོ་ཕར་སྐར་མ་གཉིས་གསུམ་ནང་ལ་མགྱོགས་པོ་མགྱོགས་པོ་ཡར་བསྡུས་ཤོག་རོ། ད་དེ་ཚན་པ་བརྒྱད་པ་དེ་ག་རེ་ལབ་ན་དེང་སང་གི་བོད། ད་ད་ལྟ་ཡིན་ན་བོད་ནང་ལོགས་ལ་ག་རེ་འགྲོ་བསྡད་ཡོད་རེད་རོ། བོད་ནང་ལོགས་ལ་རྒྱ་མི་གིས་ད་བོད་དེ་ཡར་རྒྱས་ཞེ་པོ་བཏང་ཡོད། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་བཅིངས་འགྲོལ་བཏང་ཡོད། དེ་སྔ་ཡིན་ན་བོད་དེ་ལུང་ཁུག་རེད། ལྐུགས་པ་རེད། ད་ཁོང་ཚོ་སླེབས་ནས་བྱས་ནས་བོད་དེ་བཅིངས་འགྲོལ་བཏང་ཡོད་ཟེར་བ་ར། ད་བཅིངས་འགྲོལ་བཏང་འདུག་ག་རེ་བཏང་འདུག་ང་ཚོ་བསྡད་སྲིད་ཡོད་ལ། ད་འདི་ང་ཚོ་བོད་ཀྱི་ས་བཀྲ་ཆགས་བསྡད་ཡོད་རེད། དཀྱིལ་མ་འདི་ལ། ད་ལྟ་ཡིན་པ་ནས་རྒྱ་མི་གིས་བོད་ཀྱི་ཆོས་དང་རིག་གཞུང་འདི་ད་ལྟ་ཡིན་བསྣུབས་ཐུབ་ཡོད་མ་རེད། གང་ཡིན་ཞུ་ན་ད་ལྟ་ཡིན་ནའི་དེ། ཡར་ཀླུང་སྒར་དང་ཨ་ནི་ཡར་ཆེན་སྒར་དང་ད་ལྷ་རུང་སྒར། ལྷ་རུང་སྒར་དེ་ད་ལྟ་ཡིན་ནའི་དེ་གཏོར་བཤིག་བཏང་དང་བཏང་བཞིན་པ་ཆགས་བསྡད་ཡོད་རེད། ཡར་ཆེན་སྒར་ཡིན་ན་ཨ་ནེ་དགོན་པ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ལྟ་ཡིན་ན་གཏོར་བཤིག་བཏང་དང་བཏང་བཞིན་པ་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་བོད་ནང་ལོགས་ལ་གཞིས་ལུས་རྒྱ་ཆེ་མི་མང་གི་ག་ཞུ་བ་རེད། ད་ཅིག་གི་སེམས་ཤུགས་ཧ་ལས་པ་ཆེན་པོ་རེད་ཤག་གང་ཞུ་ཁོ་རང་ཚོ་གི་ད་དངོས་གནས་ཅིག་ཉེན་ཁ་དེ་འདྲའི་ནང་ལོགས་ནས་ཨ་ནི་གདུག་རྩུབ་ཅིག་ད་ཅིག་ག་ཞུ་བ་རེད་ཕ་འགོག་ལེན་བྱེད་མཁན་དེ་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ཁོ་རང་ཚོ་གི་ག་དུས་ཡིན་པ་ཡིན་ན་ཡང་བོད་ཆོས་དང་རིག་གཞུང་སྒང་ལ་རྒྱ་མི་གི་བཙན་གནོན་བྱེད་ཐུབ་ཀྱི་འདུག་དེ་ལས་ལྷག་ག་ཁོ་རང་ཚོ་གི་གོང་འཕེལ་བཏང་ཐབས་ར། ཨ་ནི་དེ་སྔ་ཞུ་བ་ནང་བཞིན་རེད། ད་ལྟ་ང་ཚོ་ལྷག་དཀར་སྲུང་བརྩི་བྱེད་ལ་སོགས་པའི་གི་ད་ལྟ་སློབ་ཕྲུག་མང་པོ་ཅིག་འཛིན་བཟུང་བཏང་བྱེད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ད་འདི་ལ་ངས་ལྟ་ན་ཡང་ཐབས་ལམ་ཅིག་བོད་ནང་ལོགས་ལ་དངོས་གནས་ངེས་པར་དུ་ཁོ་རང་ཚོ་གི་ཅིག་འཚོལ་གྱི་རེད་བསམ་གྱི་འདུག་ལགས། དེ་ནས་ཅིག་ག་རེ་ཞུ་ན་ད་ལྟ་ད་རྒྱ་གར་དང་བོད། དེ་སྔ་བོད་རང་བཙན་གཙང་མ་ཡིན་མདོག་ཁ་པོ་འདུག་རྒྱ་གར་དང་བོད་བར་ལ་ས་མཚམས་རིང་པོ་ཞེ་པོ་ཡོད་རེད། ཀི་ལོ་མི་ཊར་3488། ཀི་ལོ་མི་ཊར་3488ཀྱི་ས་མཚམས་ཡོད་རེད། དེ་སྔ་བོད་རང་བཙན་གཙང་མ་ཡིན་མདོག་ཁ་པོ་འདུག་འདི་ཚོ་གཉིས་བར་གྱི་ཀི་ལོ་མི་ཊར་3488དེ་སྐོར་སྲུང་བྱེད་མཁན་མི་5000་6000མ་ཞིག་ཡོད་མ་རེད། ག་ལ་འདི་བར་ལ་རྙོག་དྲ་ཁོ་རང་ཡོད་མ་རེད། ད་ད་ལྟ་ཡིན་པ་ཡིན་ན་མི་འབུམ་མང་པོ་ཡར་བཏང་དགོས་རེད། ད་ལྟ་ཡིན་པ་ན་འདི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ད་ལྟ་འདི་ཚོ་འགྲོ་བ་ཡིན་ན་ས་མཚམས་ལ་ཁང་པ་གསར་པ་བརྒྱབ་བྱས་གཞིས་ཆགས་གསར་པ་བརྒྱབ་བྱས་རེད་བ། ཨ་ནི་རྒྱ་མིའི་མི་མང་འདི་ཚོ་སྡེ་ཁག་བཏང་དགོས་རེད་ཁོང་ཚོས། ད་འདི་ཚོ་ཚང་མ་ག་རེ་ལབ་ན་དང་པོ་སུ་འགྲོ་བ་ཡིན་ན་ད་མགྱོགས་པོ་མགྱོགས་པོ་འཇུ་ཡའི་ཐབས་ཤེས་བཏང་། དེ་འདྲས་ཀྱི་ད་ལྟ་འདི་ད་ས་མཚམས་ནང་ལོགས་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཚང་མས་ད་གསར་འགྱུར་ནང་ལོགས་ལ་ཚང་མས་ཀྱི་ད་ཅིག་ག་ཞུ་བ་རེད། གསན་གསན་པ་རེད། དེ་ཡིན་པ་ན་ད་ལྟ་ཆུང་ཆུང་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ལས་ད་གལ་སྲིད་ཡག་པོ་བྱས་ནས་ཁོང་ཚོ་གཉིས་ཀ་གི་བོད་དེ་ད་ཅིག་ག་ཞུ་བ་རེད། རང་དབང་འཐབ་རྩོད་ཅིག་མ་བྱུང་བ་ཡིན་ན་འདི་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ཉེན་ཁ་ཆེན་པོ་ཞེ་པོ་རེད། དེ་ནས་འབྲོག་པ་གནས་སྤོས་བྱས་ཏེ། འབྲོག་པ་མང་པོ་ཅིག་བོད་ནང་ལོགས་ལ་རྒྱ་མི་ལ་ད་དཀའ་ངལ་མང་པོ་ཅིག་ནང་ལོགས་ནས་ད་ཅིག་མང་པོ་འཕྲད་པའི་ནང་ལོགས་ནས་ད་ཆེ་ཤོས་དེ་འབྲོག་པ་དེ་ཚོ་གིས་ད་འགོག་རྒོལ་བྱས་དེ་རེད་ཤག་ད་ལ་བོད་ནང་ལོགས་ལ་གཏེར་ཁ་སྔོག་འདོན་བྱས་དང་འདི་ཚོ་ཧ་ལས་པ་མང་པོ་བྱེད་ཀྱི་ཡོད་དུས་ཁོ་ཚོ་འབྲོག་པའི་ལམ་ལུགས་ནང་ལོགས་ལ་ཆུ་རི་ཨ་ནི་རྩྭ་ཐང་ཚང་མ་སོ་སོ་གི་ཕ་མ་འདྲ་བོ་བརྩི་གི་ཡོད་རེད་བ། དེ་ཚོ་ཡིན་དུས་ཁོ་ཚོ་གིས་དེ་འདྲ་བྱེད་དུས་ཁོ་ཚོ་མ་བྱེད་ལས་བྱེད་རོགས་ད། ཅིག་འགོག་རྒོལ་བྱེད་དེ་ཧ་ལས་པ་མང་པོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཁོ་ཚོ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་དུས་ད་འབྲོག་པ་ཚང་མ་གནས་སྤོས་བྱེད་ཡོད་ར། འབྲོག་པ་གནས་སྤོས་བྱེད་པ་ཡིན་ན་ཁོ་ཚོ་གིས་ད་ཅིག་ག་ཞུ་བ་རེད། གཏེར་ཁ་སྔོག་འདོན་བྱེད་དེ་ཚོ་ཚང་མ་གང་ཡོད་ཅང་ཡོད་བྱེད་ཀྱི་འདུག་ར། དེ་འདྲས་ཅིག་བྱེད། གཉིས་པ་ཡིན་པ་ཡིན་ན་འབྲོག་པ་དེ་ཚོ་ས་ཆ་གནས་སྤོས་མང་པོ་བྱེད་ཀྱི་ཡོད་དུས་ཁོ་ཚོ་ལ་ཨ་ནི་སྟངས་འཛིན་བྱེད་དཔེ་ཁག་པོ་ཡོད་ས་རེད། ཁོ་ཚོ་ཟླ་བ་2ཟླ་བ་3ནང་ལ་ས་ཆ་ལོགས་ཀ་ལོགས་ཀ་ལོགས་ཀ་སླེབས་ཡོད་ར། དེ་འདྲས་ཅིག་འདུག་ད་དེ་ཚོ་ཚང་མ་ཁོ་ཚོ་ས་ཆ་ད་ལྟ་འབྲོག་པ་དེ་ཚོ་ཚང་མ་ལ་ད་གཞིས་ཆགས་ཤིག་སྒྲིག་གི་ཡོད་ལ་ལྟོ་གོ་ཨ་ནི་ཁོ་ཚོ་སྟངས་འཛིན་བྱེད་ལས་སླ་པོ་བྱས་དེ་འདྲས་ཆགས་བསྡད་ཀྱི་འདུག་ད་ང་ཚོ་སྐུ་ལུས་མེ་མཆོད་མང་པོ་བཏང་གི་འདུག་འདི་ནང་ལོགས་ནས་མང་དག་ཅིག་འབྲོག་པ་ཡི་ཆགས་བསྡད་ཀྱི་འདུག་ག་ལ་ད་ཁོ་ཚོ་ལ་རང་དབང་མེད་ནི་འབྲོག་པ་བསྡད་མ་བཅུག་ཨ་ནི་ཚུར་སླེབས་དུས་ཁོ་ཚོ་ལས་ཀ་མེད། ལས་ཀ་བྱེད་མ་ཤེས་སྙིང་རྗེ། ཨ་ནི་སོ་སོ་ནམ་རྒྱུན་ཡིན་ན་སྒོ་ཕྱུགས་སེམས་ཅན་དང་དེ་འདྲས་མཉམ་དུ་བསྡད་བསྡད་ཀྱི་ཡོད་རེད་བ། དེ་འདྲས་བྱེད་དུས་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་ས་རེད་ཨ། དེ་ནས་ང་ཚོ་གི་ད་ཚན་པ་དགུ་པ་འདྲ་བོ་ཅིག་གཟིགས་པ་ཡིན་ན་ཨ་ནི་ཁོར་ཡུག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་སྔ་ཞུ་བ་ནང་བཞིན་རེད། ཁོར་ཡུག་འདི་ད་རླབས་ཆེན་པོ་ཞེ་པོ་རེད། ད་བོད་ཀྱི་ཁོར་ཡུག་ལ་ལྟ་དགོས་དུས་ད་ཅིག་ག་ཞུ་བ་རེད། བོད་འདི་མཐོ་སྒང་འཛམ་གླིང་གི་མཐོ་སྒང་གསུམ་པ་ནང་ལ་ད་ལྟ་ད་ཅིག་ངོས་འཛིན་བྱེད་དང་བྱེད་བཞིན་པ་ཆགས་ཀྱི་འདུག་ད། འདི་བྱེད་དགོས་པའི་གི་རྒྱུ་མཚན་སྣ་མང་ཡོད་རེད། ད་སྣ་མང་ནང་ལོགས་ནས་གལ་ཆེ་ཤོས་དེ་ག་ལབ་ན་བོད་ནང་ལོགས་ལ་གི་ལེ་ཤར་ད་ང་ཚོས་འཁྱགས་རོམ་ཞུ་བ་ར། འཁྱགས་རོམ་64000ཡོད་རེད། 64000། ད་དེ་ཚོ་ཡོད་དུས་སྐབས་དུ་འདི་ད་ཚན་རིག་པ་མང་པོ་ཅིག་ག་ཞུ་བ་ལབ་ན་2060ལོར། 2060ནང་ལོགས་ལ་བརྒྱ་ཆ་30ནས་35ལྷག་ཅིག་ད་མར་བཞུར་འགྲོ་གི་རེད། འཛམ་གླིང་ཁོར་ཡུག་གི་ད་འགྱུར་ལྡོག་ལ་བརྟེན་བྱས་རེད་བ། འདི་ནང་ལོགས་ནས་ད་སྤྱིར་འཛམ་གླིང་ནང་ལོགས་ལ་ཁོར་ཡུག་ཁོ་རང་འགྱུར་ལྡོག་མང་པོ་འགྲོ་གི་རེད། འདི་ནང་ལོགས་ནས་རྒྱ་མིས་ཀྱིས་དཀའ་ངལ་ག་རེ་བཟོ་བ་ལབ་ན་ཁོང་ཚོ་གིས་ཆུ་རགས་མང་པོ་ཅིག་རྒྱག་གི་ཡོད་རེད། རེད་བ། ཆུ་རགས་རྒྱག་རྒྱུ་འདི་ཨ་ནི་ཆུ་འདི་ཚོ་ད་ཅིག་ནམ་ཞག་རྒྱུན་དུ་ནང་བཞིན་རྒྱུག་མ་བཅུག་བྱས། ཨ་ནི་ཆུ་རགས་རྒྱག་ཡས་འདི་བོད་ནང་ལོགས་ལ་ཆུ་རགས་རྒྱག་ཡས་འདི་ཉེན་ཁ་ཆེན་པོ་ཞིག་རེད། གང་ཞུ་ན་བོད་འདི་ས་ཡོམ་མང་པོ་རྒྱག་སའི་གི་ལུང་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བྱེད་དུས་སྐབས་དུ་ཆུ་རགས་དེ་ཚོ་ད་ཅིག་ད་ལྟ་བར་དུ་ཅིག་ག་ཞུ་བ་རེད། ལུང་པ་མང་པོ་ཅིག་ལ་གནོད་སྐྱོན་བྱུང་སྲིད་པ་ར། དེ་འདྲ་ཡིན་དུས་སྐབས་དུ་ཆུ་རགས་རྒྱག་ཡས་དེ་ད་ཅིག་འཛམ་གླིང་ནང་ལ་ཡུ་རོབ་འདྲ་བོ་བྱས་ན་ཆུ་རགས་རྒྱག་གི་མེད་ལབ་མཁན་དེ་འདྲ་ཆགས་བསྡད་ཡོད་རེད། གང་ལབ་ན་དེ་སྔ་1940 50ནང་ལོགས་ལ་ཆུ་རགས་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད། ཚན་རིག་པ་མང་པོ་ཅིག་གིས་ཆུ་རགས་དེ་དགོས་རེད་དགོས་རེད་དགོས་རེད་ལབ་ཀྱི་ཡོད་རེད། ད་ད་ལྟ་ཁོང་ཚོ་ལོ་50 60ནང་ལོགས་ལ་ཆུ་རགས་རྒྱག་ནི་ག་ཅིག་ལབ་ན། ད་འདི་ནང་ལོགས་ལ་ད་བ་ཡོ་ཌའི་ཝར་སི་ཊི་ཞུ་བ་རེད། ཨིན་ཇི་ནང་ལོགས་ལ་དེ་ཚང་མ་བརླག་འགྲོ་གི། འདི་སྔོན་ལ་སེམས་ཅན་དང་བྱིའུ་དང་ད་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ད་ཅིག་ག་ཞུ་བ་རེད། ཁོ་རང་ཁོར་ཡུག་གི་གནས་སྟངས་ཅིག་ར་འདི་བརླག་འགྲོ་བྱས། དགོས་ཡས་དེ་ག་རེ་རེད་ལབ་ན་ཁོང་ཚོ་ད་ཅིག་ག་ཞུ་བ་རེད། ང་ཚོ་གི་གློག་དང་དེ་འདྲ་ཁ་ཤས་ཤིག་འཐེན་ཐུབ་རེད། ཕར་ཕུང་ཡས་དེ་མང་ང་ཕུང་གི་ཡོད་རེད། དེ་འདྲ་བྱེད་དུས་སྐབས་དུ་ཡུ་རོབ་ནང་ལོགས་ལ་ཌི་ཌེ་མིང་ལབ་ཡོད་དོ། ཌེམ་མི་དགོས་ལབ་མཁན་དེ་འདྲ་དཔེ་མང་པོ་ཡོད་རེད་ད། ཧ་ལམ་བརྒྱ་ཆ་30 40ཅིག་ཌི་ཌེ་མིང་ཆགས་ཚར། དེ་འདྲའི་གི་གནས་སྟངས་ནང་ལོགས་ལ་ད་བོད་ནང་ལོགས་ལ་ཡང་ཌེམ་འགོ་ནས་རྒྱག། དེ་འདྲ་བྱེད་དུས་ང་ཚོ་ད་དངོས་གནས་ཅིག་ག་ཞུ་དགོས་རེད། དུས་དང་མཐུན་པ་བྱས་པ་ཡིན་ན་དེ་ཚོ་ཚང་མ་དམིགས་བསལ་བོད་ནང་ལོགས་ལ་རྒྱག་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་རྐྱེན་བྱས་བྱས་ད་བོད་ནང་ལོགས་དེ་དེ་སྔ་ཞུ་བ་ནང་བཞིན་རེད། བོད་ཀྱི་ཁོར་ཡུག་དེ་བོད་གཅིག་པུ་ཅིག་མ་རེད། བོད་མི་ས་ཡ་6་གཅིག་པུ་ཅིག་མ་རེད། མི་འབོར་བརྒྱ་ཆ་20་ལྷག་ལ་ད་ཐད་ཀར་གནོད་སྐྱོན་འགྲོ་གི་ཡོད་རེད་བ། དེ་འདྲ་བྱས་ན་འོ་ད་ཁོར་ཡུག་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་གཅིག་དེ་ག་ལབ་ན་བོད་ཀྱི་མཐོ་ཚད་དེ། ད་ལྟ་ང་ཚོ་དེ་མེག་ལོར་གྷན་ཇི་ལ་མི་ཊར་2000་ལྷག་ཟེར་དོ། བོད་ནང་འགྲོ་ཡིན་ན་ད་ལྡབ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཁོར་ཡུག་དེ་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདི་ངེད་ལ་དེ་ཞུ་བ་ནང་བཞིན་རེད། ད་ཆུ་མཛོད་ཆུ་རགས་མང་པོ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ད་དེ་ཚོ་འདྲ་བོ་ཡིན་ན་ཆུ་མཛོད་ཆུ་རགས་ཀྱི་ད་འདི་རེད། ད་ག་ཞུ་རེད། ཁོང་ཚོ་ད་བརྒྱབ་དང་རྒྱབ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། མང་པོ་ཞེ་པོ་ཅིག་བོད་ནང་ལོགས་ལ་གཏེར་ཁ་འདྲ་མིན་སྣ་ཚོགས་ཡོད་རེད། ད་བོད་ནང་ལོགས་ལ་གཏེར་ཁ་འདྲ་མིན་སྣ་ཚོགས་ཡོད་རེད། ཨ་ནི་དེ་རྒྱ་མི་དེ་ཚོ་ཧ་གོ་གི་རེད། ད་བོད་ང་ཚོས་ད་ཅིག་དེ་སྔ་ནས་ལམ་ལུགས་སྲོལ་དེ་ཚོ་ཅིག་ཁོར་ཡུག་དང་མཚུངས་པ་ང་ཚོ་བསྡད་བསྡད་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ད་ནང་པ་སངས་རྒྱས་ཆོས་བོད་ནང་དར་ཁྱབ་བྱུང་དུས་ཨ་ནི་ཅིག་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ནི་ང་རང་ཚོ་གི་ནམ་ཞག་རྒྱུན་དུ་སྨོན་ལམ་ནང་ལ་ཡིན་ནའི་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལབ་དགོས་རེད་མ་གཞི་མི་གཅིག་པུ་ཞིག་ལབ་དགོས་མ་རེད། དེ་འདྲ་ཡིན་དུས་ཁོར་ཡུག་ནང་ལོགས་ལ་ད་འགྲོ་བ་རིགས་དྲུག་གྲངས་ལས་འདས་པ་ཡོད་རེད། དེ་འདྲ་ཡིན་དུས་ཚང་མ་མཉམ་དུ་ང་ཚོ་ཟུང་འབྲེལ་བྱས་ནས་བསྡད་བསྡད་ཀྱི་ཡོད་དུས་ཨ་ནི་ད་ད་ལྟ་འགྲོ་གྱིན་པ་ཡིན་ན་རྒྱ་མི་གིས་དེ་ཚང་མ་གཏེར་ཁ་སྔོག་འདོན་བྱས་བྱས་དཔེ་ཆ་བཞག་པ་ཡིན་ན་མངའ་རིས་ཁུལ་ནང་ལོགས་ལ་ད་ལྟ་ད་འཛམ་གླིང་ནང་ལོགས་ལ་སྐད་གྲགས་ཆེ་བའི་གི་ལི་ཐིམ་ལབ་འདུག་ལི་ཐིམ་ལབ་དུས་ད་ང་ཚོ་ཨི་ལེག་ཊྲིག་ཝེ་ཧི་ཀལ་དང་ཨ་ནི་ད་ལྟ་ང་ཚོ་གི་ཅིག་ག་ཞུ་བ་རེད། ལག་ཐོགས་ཁ་པར་དང་དེ་ཚང་མ་ལ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། ལི་ཐིམ་ཆེན་པོ་ཞེ་པོ་ཅིག་དེ་ནས་མར་ཐོན་གྱི་ཡོད་རེད། དེ་དེ་བཞིན་ཨ་ནི་གསེར་རེད་བ། ཨ་ནི་ནོར་བུ་རིན་ཆེན་མང་པོ་ཅིག་དེ་ནས་མར་ཐོན་གྱི་ཡོད་རེད། དེ་ཚང་མ་ད་ཁོང་ཚོ་གི་ཚད་མེད་ད་ཅིག་ག་ཞུ་བ་རེད། འཛམ་གླིང་ཚང་མ་ལ་ད་ཅིག་ག་ཞུ་བ་རེད། ཁོ་རང་ཚོ་གི་ད་ལྟ་ཚོང་ལས་ཀྱི་ཐོག་ནས་ད་ཡག་པོ་ཞེ་པོ་ཅིག་ཁོང་ཚོ་འབུར་ཐོན་ཡས་དེའི་རྒྱུ་མཚན་ག་རེ་ལབ་ན་བོད་ནང་ལོགས་ལ་ཁོང་ཚོ་གི་ཚད་མེད་དུ་ཨ་ནི་ཚད་ལས་མེད་པ་གི་ཨ་ནི་ཁོ་རང་ཚོ་གི་གཏེར་ཁ་སྔོག་འདོན་བྱས་བྱས་དེ་ཚང་མ་ཨ་ནི་ཁོ་རང་ཚོ་གི་དཔལ་འབྱོར་ཡར་རྒྱས་བཏང་ཡས་ལ་བེད་སྤྱོད་བཏང་གི་ཡོད་རེད་ཞེས་ཞུ་ཡིན། ད་དེ་ནས་ང་ཚོ་གི་ད་ནང་ཚན་མཐའ་མ་དེ་ད་འདི་ཆགས་བསྡད་ཀྱི་ཡོད་རེད། ནང་ཚན་10་པ་འདི་ད་བོད་མི་ཡིན་པའི་ཆ་ནས་ད་ང་ཚོས་ད་ལྟ་བར་དུ་ད་ལྟ་ཚན་པ་དགུ་ནང་ལོགས་ལ་བོད་པ་ནང་ལོགས་ལ་བོད་པ་སྒང་ལ་ད་ཅིག་རྒྱ་མི་གིས་མནར་གཅོད་བཏང་ཡས་དང་ཨ་ནི་བོད་པ་དངོས་གནས་ཁོ་ར་ད་ཅིག་ག་ཞུ་རེད། ཉག་ཕྲ་བའི་གི་གནས་སྟངས་ང་ཚོས་ད་ལྟ་ད་ཅིག་ཚན་པ་དགུ་ནང་ལ་ད་ག་རང་མང་ཅིག་གི་གཟིགས་བསྡད་ཀྱི་རེད། ད་ཚན་པ་10་པ་དེ་ཕེབས་པ་ཡིན་ན། ལོ་66་ནང་ལོགས་ལ་བོད་པ་ལུང་པ་གཞན་པ་ནང་བཞིན་ཅིག་འབུར་སུ་ཐོན་ནས་རེད་བ། ཨ་ནི་ཁོ་རང་ཚོ་གི་སྒྱུ་རྩལ་ནང་ལོགས་ཡིན་པ་ནས་རེད། ཡང་སྨན་ནང་ལོགས་ཡིན་པ་ནས་རེད། ཆོས་ནང་ལོགས་རིག་གཞུང་ནང་ལོགས་ལ་ཨ་ནི་འབུར་སུ་ཐོན་བྱས་འཛམ་གླིང་གི་མི་གཞན་པ་དང་གཅིག་མཚུངས་བྱས་བྱས་ཨ་ནི་བྱ་དགའ་གསོལ་རས་མང་པོ་ཞིག་ཐོབ་ཡོད་རེད། འདི་ཚོ་ང་ཚོ་དེ་སྟོན་ཡས་ཅིག་བྱས་ཡོད། ད་འདི་ནང་ལོགས་ནས་དེ་ནང་ལོགས་ཡིན་པ་གཟིགས་པ་ཡིན་ན་གལ་ཆེ་ཤོས་དེ་ག་རེ་ལབ་ན། ད་གོང་ས་མཆོག་གི་བླ་སྨན་པ་དམ་པ་ར་སྐུ་ཞབས་ད་ལྟ་སྨན་པ་ད་ལྟ་ཡེ་ཤེས་དོན་ལྡན་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ན་འདི་ད་ལྟ་རྒྱ་གར་གྱི་ད་འདི་རེད། པདྨ་ཤྲི། ད་ང་ཚོ་འདི་ཞུ་དགོས་ར། ད་ཅིག་ག་ཞུ་དགོས་རེད། Highest Civilian Award། ད་མི་ཕལ་པ་ཅིག་ལ་ཨ་ནི་ཅིག་ག་ཞུ་དགོས་རེད། གསོལ་རས་ཆེན་པོ་ཞེ་པོ་ཅིག་དེ་འདྲ་ཞིག་ད་དེ་དེ་བཞིན་མ་འདྲ་མང་པོ་ཞེ་པོ་ཡོད་རེད། ད་ནམ་མཁའི་ནོར་བུ་ལགས་བྱས། དེ་ནས་ད་ལྟ་ང་ཚོ་གི་ཤེས་རིག་བཀའ་བློན་བྱས། ཁོ་རང་ལ་ཡིན་པ་ན་ཡང་པདྨ་ཤྲི་ཐོབ་རེད། ཁོ་རང་ད་ལྟ་འདི་རེད། ག་རེ་ཝཱ་ར་ཎ་སི་གི་མཐོ་སློབ་ཀྱི་འགན་འཛིན་ཟུར་པ་ངག་དབང་བསམ་གཏན་ལགས་བྱས། དེ་ནས་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་བྱས། ཨ་ནི་བུ་ཁྲིད་ལགས་དཀར་པོ་བྱས། ཁོ་རང་ད་ལྟ་འདི་རེད་བ། ད་ག་ཞུ་བ་རེད། ད་ལྟ་MP་ཆགས་བསྡད་མ་རེད་བས། Member of Parliament ཀེ་ན་ཌ་ག་བྱས། ཨ་ནི་ད་ལྟ་སིན་སི་ནེ་ཊི་གི་ཨོ་ཧ་ཡོ་གི་མེ་ཡར་ཨ་རི་གི། ཁོ་རང་ད་ལྟ་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ། དེ་ནས་ང་ཚོ་ཨོ་ལིམ་པིག་ལ་དེ་ག་ཞུ་བ་རེད། འཛུལ་ཞུགས་གནང་མཁན་དེ་རིང་སྐྱིད་ལ། དེ་དེ་བཞིན་ད་ལྟ་ང་ཚོ་ད་སྒྱུ་རྩལ་བ་ནང་ལོགས་ལ་མཁས་དབང་མང་པོ་ཅིག་ཡོད་རེད། རྩོམ་སྒྲིག་པ་ཡང་མཁས་དབང་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་མཐའ་མ་ཅིག་གཟིགས་པ་ཡིན་ན་ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་འདི་རེད། ད་ག་ཞུ་བ་རེད། དུས་ཐུང་འགྲེམས་སྟོན། ད་ཨིན་སྐད་ནང་ཞུ་བ་ཡིན་ན་temporary exhibition། ཟླ་བ་3་ཟླ་བ་4་ནང་ལོགས་ལ་ད་ང་ཚོ་གི་དུས་དང་མཚུངས་པའི་གི་རེད་བ། ཨ་ནི་ང་རང་ཚོ་གི་བརྗོད་གཞི་འདྲ་མིན་སྣ་ཚོགས་སྒང་ལ་ཨ་ནི་ང་ཚོ་དེ་ལ་དུས་ཐུང་འགྲེམས་སྟོན་སྟོན་གྱི་ཡོད་རེད། འདི་ལྟ་བུ་བྱས་པ་ཡིན་ན་ད་ཕལ་ཆེར་འགྲེམས་སྟོན་ཁང་རང་ནས་ཨ་ནི་ག་ཞུ་དགོས་རེད། ད་ནང་དོན་བཀོད་སྒྲིག་གནང་ཡ་ད་འདི་འདྲ་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ནས་ང་ཚོ་གི་ད་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཡང་ང་ཚོ་སྒྱུ་རྩལ་བ་མང་པོ་ཡོད་རེད། ཁོ་རང་ཚོ་ལ་ང་ཚོ་གི་འདི་ས་གནས་འདི་ས་ཆ་དེ་རེད་བ། གལ་སྲིད་ང་ཚོ་གི་བརྗོད་བྱ་དང་ཚང་མ་མཐུན་པ་ཡིན་པ་ཡིན་ན། ང་ཚོ་དེ་ལ་ཡང་དམིགས་བསལ་ང་ཚོ་ག་ལབ་ན་འགྲེམས་སྟོན་འདི་རྩ་དོན་དང་འབྲེལ་བ་ཡོད་རྒྱུ་འགྲེམས་སྟོན་ཆགས་བསྡད་ཡོད་རེད། རྩ་དོན་དང་འབྲེལ་བ་ཡོད་རྒྱུ་ཡང་དུས་ཐུང་འགྲེམས་སྟོན་དེ་ཡིན་ན་ཨ་ནི་མི་མང་ང་ཚོ་དེ་དྲ་རྒྱ་ནང་ལོགས་ལ་འགེངས་ཤོག་ཅིག་ཡོད་རེད། འགེངས་ཤོག་དེ་བསྐྱངས་བྱས་ཨ་ནི་ཡང་དེ་ལ་མཉམ་ཞུགས་གནང་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། ད་ཆ་འདྲ་བོ་བྱས་པ་ཡིན་ན་ང་ཚོ་སྐུའི་གོ་སྟོན་དང་འབྲེལ་བ་ཡོད་རྒྱུ། སྐུའི་གོ་སྟོན་ད་ད་ལོ་ང་ཚོ་ལོ་གཅིག་གང་ཟག་སྲུང་བརྩི་ཞུ་གི་ཡོད་རེད། འདི་དང་འབྲེལ་བ་ཡོད་རྒྱུ་ད་མཛད་བརྒྱ་ཐུབ་དབང་དོན་ལྡན་གོང་ས་མཆོག་གི་མཛད་པ་འཕྲིན་ལས་ཚང་མ་ང་ཚོ་དེ་སྟོན་གྱི་ཡོད་རེད། ད་དེ་ད་ལྟ་ང་ཚོ་ལས་བྱེད་རྣམ་པ་གིས་ད་ནང་ལོགས་ད་ལྟ་ནང་བཀོད་སྒྲིག་གནང་བསྡད་ཤག་ད་འདི་འདྲ་བོ་བྱས་པ་ཡིན་ན་དེ་སྔ་བརྒྱ་སྟོན་སྐབས་སུ་ཨ་ནི་མདོ་སྨད་ཚོགས་ཆུང་གི་མཛད་བརྒྱ་ཐོག་མ་དོན་ལྡན་ལ་ནི་ང་ཚོས་ཐང་ག་14ཅིག་གོང་ས་མཆོག་ལ་སྤྱན་འབུལ་ཞུས་ཡོད་རེད། ཨ་ནི་ད་ལྟ་དགུ་སྟོན་སྐབས་སུ་ད་ཐང་ག་16ཆགས་བསྡད་ཡོད་རེད། ཐང་ག་16འདི་ད་ང་རང་ཚོ་འགྲེམས་སྟོན་གྱི་ཐང་ག་16ནང་ལོགས་ཀྱི་ནང་ཚན་འདི་ཕར་དབྱེ་བ་ཕྱེ་བྱས་རེད་བ། ཨ་ནི་ད་དཔེ་ཆ་བཞག་པ་ན་དེ་གཟིགས་པ་ཡིན་ན་ཨ་ནི་མདོ་སྨད་སྟག་འཚེར་ཡུལ་དུ་སྐུ་བལྟམས་པའི་མཛད་པ་རེད་བ། ད་གོང་ས་མཆོག་མདོ་སྨད་སྟག་འཚེར་ཡུལ་དུ་སྐུ་བལྟམས་ནས་ཨ་ནི་འདི་གི་ནང་ཚན་མ་འདྲ་བ་10ཅིག་དེ་ང་ཚོ་ཐང་ག་ཡིན་རྒྱུ། མདོ་སྨད་ཚོགས་ཆུང་གིས་མངོན་སུམ་དུ་གྲུབ་པ་དེ་ཐང་ག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོས་མར་བཀྲམ་བྱས་རེད་བ། ཨ་ནི་ང་ཚོ་གི་ག་ཞུ་བ་རེད། དེང་དུས་དང་མཐུན་པ་གི་ཨ་ནི་མཛད་པ་འཕྲིན་ལས་དེ་འདྲས་བཟོས་བསྡད་ཡོད་རེད་ཟེར་དང་། དེ་དེ་བཞིན་ད་དེ་ནང་ཚན་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྣམ་པ་ཚོ་ད་ང་ཚོ་ད་རེས་ནས་བྱས་ནས་འདི་མི་མང་ལ་གཟིགས་འབུལ་གནང་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་མཐའ་མ་འདྲ་བོ་བྱས་པ་ཡིན་ན། ཨ་ནི་དེ་སྐུ་པར་དེ་ད་དངོས་གནས་ད་ལྟ་ཉེ་ཆར་གོང་ས་མཆོག་ལ་ཅིག་ག་ཞུ་བ་རེད། ཨ་རི་ལ་རྟེན་གཞི་བྱས་པའི་གི་རྒྱ་མི་ཁོ་རང་གིས་གོང་ས་མཆོག་ལ་འཁྲུངས་སྐར་སྐབས་སུ་ཡར་ཕུལ་བ་ཆགས་བསྡད་ཡོད་རེད། འདི་ཡིན་པ་ནས་ད་ལྟ་དེ་ལ་མཇལ་ཡོད་རེད། ཨ་ནི་མི་མང་གང་མང་མང་ཞིག་དེ་ཕེབས་རོགས་གནང་། འདི་འདྲ་བོ་བྱས་པ་ཡིན་ན་ད་རིང་སྤྱི་ཟླ་7པའི་ཚེས་14ནས་བྱས་ནས་ཨ་ནི་སྤྱི་ཟླ་10པའི་གི་ཚེས་14བར་དུ་ང་ཚོ་དེ་སྒྲིག་གཤོམ་ཞུ་ཡ་ཡིན། ཨ་ནི་མི་མང་གང་མང་མང་ཅིག་དགུ་སྟོན་གྱི་གལ་སྲིད་སྲུང་བརྩི་དང་སྟབས་བསྟུན་བྱས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཚང་མ་ང་ཚོ་དེ་པར་རིས་ལམ་ནས་གཟིགས་འབུལ་ཞུས་ཡོད་རེད། ཨ་ནི་མི་མང་གང་མང་མང་ཅིག་དེ་མཉམ་ཞུགས་གནང་རོགས་གནང་། འོང་དེ་ཞུ་ཡ་ཡིན། ད་མཐའ་མ་དེ་ལ་ང་ཚོ་ག་ཞུ་བ་རེད། ད་འགྲེམས་སྟོན་ཁང་ནང་ལོགས་ནས་ང་ཚོ་གི་ཆུ་ཚོད་3པ་ལ་ཆ་ཆེན་ང་ཚོ་དེ་ལ་དངོས་བྱུང་གློག་བརྙན་སྟོན་གྱི་ཡོད་རེད། འདི་གི་ད་ལྟ་ང་ཚོ་སྟོན་སའི་གི་ས་ཆ་ཡོད་ར་འདི་སྟོན་ཡིན། འདི་འདྲ་བོ་བྱས་ན་ད་ང་ཚོ་དེ་ད་ལྟ་ང་ཚོ་དངོས་བྱུང་གློག་བརྙན་སྟོན་སའི་གི་ཚོགས་ཁང་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་ལོགས་ལ་རེའུ་མིག་ཅིག་བཟོས་ཡོད་རེད། ཨ་ནི་ཚེས་1ནས་བྱས་ནས་ག་རེ་ག་རེ་སྟོན་ཡིན་པ་བྱས། ཨ་ནི་ད་ལོ་འདི་ཟླ་བ་འདི་ཡིན་པ་ཡིན་ན་གོང་ས་མཆོག་གི་ད་མཛད་པ་འཕྲིན་ལས་དང་འབྲེལ་བའི་གི་ང་ཚོ་དངོས་བྱུང་གློག་བརྙན་གཟའ་ལྷག་པ་རྟག་པ་ང་ཚོ་སྟོན་ཡོད་རེད། ཨ་ནི་སང་ཉིན་འདྲ་བོ་བྱས་ན་ཡང་གཟའ་ལྷག་པ་ཡིན་མདོག་ཁ་ཐུག་དངོས་བྱུང་གློག་བརྙན་ཞིག་འབུལ་ལམ་ཞུས་ཡོད་རེད། འདི་ནང་ལོགས་ཕེབས་པ་ཡིན་ན། འདི་འདྲ་བོ་བྱས་པ་ཡིན་ན་ད་ང་ཚོ་མི་མང་བཞུགས་ས་ཧ་ལམ་42མི་མང་བཞུགས་ས་ཆགས་བསྡད་ཡོད་རེད། འདི་བཞུགས་བྱས་ང་ཚོ་དེ་དངོས་བྱུང་གློག་བརྙན་སྟོན་བྱས། ཨ་ནི་དེ་དང་སྟབས་བསྟུན་བྱས་ང་ཚོའི་མཚམས་རེ་ཨ་ནི་ཡང་ཅིག་ག་ཞུ་དགོས་རེད། བོད་པའི་སྒང་ལ་ཡང་མཁས་དབང་གཏམ་བཤད་ལས་རིམ་ལབ་ནས་རེད་བ། ང་ཚོའི་Tibet Awareness Talk Series འདི་ནང་ལ་ཡང་ང་ཚོ་དེ་ནས་མ་བོད་པའི་གི་རྩ་དོན་དང་ཨ་ནི་ལོ་རྒྱུས་དང་ཡང་ཅིག་གི་སྒྱུ་རྩལ་དང་དེ་འདྲའི་སྒང་ལ་མཁས་དབང་འདྲ་མིན་སྣ་ཚོགས་ད་ལྟ་རྡ་རམ་ས་ལ་ཕེབས་དང་ཕེབས་བཞིན་པ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཡང་གློ་བུར་དུ་དེ་འདྲ་ཕེབས་པ་ཡིན་ན་ང་ཚོ་དེ་ལ་ཁོ་རང་ཚོ་ཅིག་གི་ཕེབས་རོགས་གནང་ཞུས་བྱས། ཨ་ནི་དེ་ནས་ཡང་མི་མང་མཉམ་དུ་ང་ཚོ་སྐར་མ་ཆུ་ཚོད་1རིང་ག་ཡང་གཏམ་བཤད་ལས་རིམ་དེ་འདྲའི་མང་པོ་ཅིག་ང་ཚོ་དེ་བང་བསྒྲིགས་ཡོད་རེད་ཞེས་ཞུ་ཡ་ཡིན། ཨ་ནི་གཙོ་བོ་གཙོ་བོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ག་ཞུ་རེད། འགྲེམས་སྟོན་ཁང་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོ་ལོ་25ལྷག་ཅིག་ད་ང་ཚོ་འཁོར་བསྡད་ཡོད་རེད། ཨ་ནི་འདི་ནང་ལོགས་ལ་བོད་པ་ཙམ་མིན་པར་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ཨ་ནི་ནང་བསྟན་དད་ལྡན་པ་མང་པོ་ཅིག་ལ་དངོས་གནས་ཐུགས་ཕན་རབ་དང་རིམ་པ་མང་པོ་ཅིག་གསོས་ཡོད་རེད། ཨ་ནི་ཚང་མས་གི་ཅིག་ག་ཞུ་དགོས་རེད། ད་ཕྱར་གྲུ་མཉམ་འདེགས་བྱས་བྱས་ཨ་ནི་ང་ཚོ་དེ་ད་ལྟ་འགྲེམས་སྟོན་ཁང་དེ་གྲུབ་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཅིག་ག་ཞུ་དགོས་རེད། གྲུབ་ཚར་བ་ལས་ཨ་ནི་གནང་རྒྱུ་མང་བ་ཞིག་ད་ལྟ་ང་ཚོ་ལས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོའི་གི་འགྲེམས་སྟོན་གཞི་རྒྱ་ཆེན་པོ་དེ་འདྲ་མང་པོ་ཅིག་གལ་སྲིད་ད་ག་ཞུ་དགོས་རེད། རྒྱ་གར་གྱི་ས་ཆ་ཆེ་ཁག་རེད། ཨ་ནི་ཡང་ཨ་རི་དང་ད་ལྟ་ང་ཚོ་ཡུ་རོབ་དེ་འདྲ་ནང་ལ་རྒྱག་དགོས་ཡོད་ཅིག་གལ་སྲིད་ང་ཚོ་ད་གཞུང་མ་འོངས་པ་བསྐྲུན་དགོས་ཡོད་ན་དེ་ནང་ལོགས་ལ་གལ་ཆེ་ཤོས་དེ་ང་རང་ཚོ་གི་ཅ་དངོས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་འཐབ་རྩོད་ཀྱི་ངོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་ཡིག་ཆ་དང་ང་རང་ཚོ་གི་ག་ཞུ་དགོས་རེད། ད་ཐུན་མོང་མ་ཡིན་པའི་གི་ངོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་བོད་པ་རེ་རེ་ངོ་རེ་གི་འགྲེམས་སྟོན་ཁང་འདི་བོད་མིའི་སྒྲིག་འཛུགས་ད་ལྟ་ང་ཚོ་ད་དྲིལ་བསྒྲགས་ལས་ཁུངས་ཀྱི་འགྲེམས་སྟོན་ཁང་ལས་བྱེད་འགན་འཁུར་བྱས་རེད། འདི་གཅིག་པུ་གཅིག་གི་རེད་མ་བསམ་བྱས་རོགས། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཧུར་སོ་སོ་གི་ག་ཞུ་དགོས་རེད། ད་འདི་ནང་ལོགས་ལ་ཅ་ལག་གི་ཐོག་ནས་ཡིན་པ་ནས་རེད། ཡང་གཅིག་གི་ད་ལྟ་ག་ཞུ་དགོས་རེད། ཅིག་ག་ཡིག་ཆ་ཕུལ་ཡས་ནས་རེད། ག་འདྲས་ཕྱིན་པ་ནས་སོ་སོ་གི་འདི་ནང་ལ་མཉམ་ཞུགས་གནང་རོགས་གནང་། འདི་ནང་ལ་མཉམ་ཞུགས་གནང་བྱས་ད་ང་ཚོའི་ལོ་གཅིག་ལོ་གཉིས་ནང་ལོགས་ལ་ང་ཚོ་གི་ད་རྒྱུ་ཆ་མང་རུ་མང་འགྲོ་ཡས་ན་ཨ་ནི་ཏན་ཏན་ང་ཚོ་གི་འགྲེམས་སྟོན་རྒྱལ་སྤྱི་དང་མཐུན་པ་ཨ་ནི་ས་ཆ་ཡུལ་གྲུ་ཁག་མང་པོ་ཅིག་ལ་ང་ཚོ་རྒྱབ་ཐུབ་ཡས་ཀྱི་རེ་བ་དང་ཆོད་སེམས་བརྟན་པོ་ཡོད་ཅེས་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨ། ཆ་ཆང་ཆོས་ཀ་